འོ་རྣམ་པ་ཚོ་བཀྲ་ཤིས་བདེ་ལེགས་མང་པོ་ཞུ་ཡ་ཡིན། ད་དེ་རིང་ང་ཚོ་འཛིན་རིམ་དྲུག་པའི་སློབ་དེབ་ནང་གི་སློབ་ཚན་གཉིས་པ་ས་སྐྱ་ལེགས་བཤད་དེ་མར་ཞུ་ཡ་ཡིན། ས་སྐྱ་ལེགས་བཤད། ས་སྐྱ་ལེགས་བཤད་ཀྱི་སློབ་ཚན་དེ་མར་མ་ཞུས་སྔོན་ལ་ཡང་ང་ཚོ་དོ་སྣང་བྱེད་དགོས་ཡ་འགའ་ཤས་ཅིག་ཡོད་རེད་བ། སྦྱང་གཞི་ལབ་ཀྱི་རེད་བ། འོ་དེ་ཚོ་དང་པོ་དེ་ཤེས་དགོས། སློབ་ཚན་མ་འགྲོ་སྔོན་ལ་ཤེས་དགོས་ཡ་གལ་ཆེན་པོ་ཞེ་དྲག་རེད། དང་པོ་དེ་ག་རེ་རེད་ལབ་དུས་ང་ཚོས་ས་སྐྱ་ལེགས་བཤད་ཀྱི་སློབ་ཚན་འདི་གི་རིན་ཐང་ཅིག་ཡོད་རེད་བ། འདི་ངེས་པར་དུ་ཤེས་དགོས་རེད། སློབ་ཚན་ས་སྐྱ་ལེགས་བཤད་ཀྱི་སློབ་ཚན་འདི་སློབ་ཚན་གཞན་པ་དང་ཁྱོན་ནས་འདྲ་གི་མ་རེད། ད་སློབ་ཚན་ང་ཚོ་བོད་ཡིག་ལ་ཆ་བཞག་པ་ཡིན་ནའི་རྩོམ་རིག་གི་དང་ཨ་ནི་ད་ག་ནང་བཞིན་ཕྲད་དང་རྣམ་དབྱེ་དང་བརྡ་སྤྲོད་ཀྱི་གཞུང་དང་དག་ཡིག་གི་གཞུང་དང་དེ་ཚོའི་རིགས་ཅིག་ཡོད་རེད་བ། དེ་ཚོ་དང་ཁྱོན་ནས་འདྲ་གི་མ་རེད། གཅིག་བྱས། དེ་ནས་ས་སྐྱ་ལེགས་བཤད་ཀྱི་སློབ་ཚན་ཁོ་རང་དང་ཨང་རྩིས་དང་དེ་ཚོ་དང་ཡང་ཁྱོན་ནས་འདྲ་གི་མ་རེད། དོན་ག་རེ་བྱས་ནས་རེད། དེ་ཚོ་ལས་ཀྱང་འདི་ས་སྐྱ་ལེགས་བཤད་ཀྱི་སློབ་ཚན་འདི་རྩ་ཆེ་བ་རེད། རིན་ཐང་ཆེ་བ་རེད། དངོས་གནས་ཁོ་རང་དཔེ་དེ་གཅིག་སྦྱངས་ཚར་སོང་ན་མི་ཚེ་གང་ཟག་ལ་ཕན་ཐོགས་ཡ། མིའི་མི་ཚེ་ཁོ་རང་འགྱུར་བ་བཏང་ཡ་གི་སློབ་ཚན་ཅིག་སོང་ཙང་ད་དེ་ཚོ་རྩ་ཆེན་པོ་རེད་བ། ང་ཚོ་བརྡ་སྤྲོད་འདྲ་བོ་གཅིག་སྦྱངས། ཕྲད་རྣམ་དབྱེ་འདྲ་བོ་གཅིག་སྦྱངས་པ་ཡིན་ན་རྩོམ་རིག་དང་དེ་འདྲས་མར་བྲིས་པའི་སྐབས་ལ་ཡ་ད་ཕ་ད་ད་ཕ་ས་བྱས་ལ་ཡ་སྐྱིད་ཐོབ་ཡ་རེད། དེ་འདྲས་འདྲ་བོ་རེད་ཅིག་མ་གཏོགས་གཞན། མིའི་གི་བསམ་བློ་བཏང་སྟངས་ཡར་རྒྱས་འགྲོ་ཡ་དང་མི་ཚེ་སྐྱེལ་སྟངས་སྐོར་ལ་ཡ་བཤད་ཀྱི་ཡོད་མ་རེད་བ། བྱས་ཙང་ས་སྐྱ་ལེགས་བཤད་དེ་དེ་འདྲའི་སྐོར་ལ་བཤད་ཀྱི་ཡོད་དང་རྩ་ཆེན་པོ་རེད་གཅིག་བྱས། དེ་ནས་ཨང་རྩིས་དང་དབྱིན་ཇི་དང་དེ་ཚོ་ཤེས་པ་ཡིན་ནའི། ཨང་རྩིས་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན་གཉིས་ང་གཉིས་བསྡོམས་ན་བཞི་དང་ཨ་ནི་བཅུ་ནས་གཉིས་བསྒྱུར་ཡ་དང་བསྒྱུར་རྩིས་འཐེན་རྩིས་ད་དེ་འདྲའི་རྟགས་འགའ་ཤས་ཅིག་ཡོད། དེ་ཚོ་སྒང་ལ་ཕར་བསྒྱུར་ཚུར་བསྒྱུར་ར་བྱས་མ་གཏོགས། མཐའ་ཐོག་ན་ད་ཚོང་འདྲ་བོ་རྒྱབ་དུས་ཨ་ནི་དངུལ་ཕར་སྤྲད་ཚུར་སྤྲད་བྱས་ལ་ཕན་ཐོགས་སྲིད་ཀྱི་རེད། ཨ་ནི། ཚོང་ཁང་ནང་དུ་ཅ་ལག་ཉོ་གར་འགྲོ་དུས་ཕར་སློག་ཡ་དང་ཚུར་ལེན་ཡ་དེ་ཚོ་གཅིག་ཏག་ཏག་འདྲ་བོ་བྱུང་སྲིད་ཀྱི་རེད་མ་གཏོགས་གཞན། དེ་འདྲའི་རེད་ཅིག་རེད་བ། ད་ཡིན་ནའི་ལས་ང་ཚོ་ས་སྐྱ་ལེགས་བཤད་ཀྱི་སློབ་ཚན་འདི་ག་འདྲས་ཅིག་རེད་པས་ལབ་དུས་ཙམ་པ། རིན་ཐང་ཆེ་བའི་སློབ་ཚན་ཅིག་རེད། རྩ་ཆེན་པོ་ཞེ་དྲག་རེད། ག་འདྲས་བྱས་ནས་རྩ་ཆེན་པོ་ཆགས་ཀྱི་ཡོད་རེད་ལབ་ན་སློབ་ཚན་འདི་ང་ཚོ་མིའི་མི་ཚེའི་ནང་ལོགས་ལ་ཡ་མི་ཡ་རབས་ག་འདྲས་ཅིག་བྱེད་དགོས་རེད་པས། མི་མཁས་པ་ག་འདྲས་ཅིག་བྱེད་དགོས་རེད། སྐྱེ་བོ་ངན་པ་མི་སྡུག་ཅག་ཡིན་ན་ང་ཚོས་ག་འདྲས་ཅིག་ལ་སྡུག་ཅག་ངོས་འཛིན་དགོས་རེད་པས། སྐྱོན་དང་ཡོན་ཏན་དབྱེ་བ་ག་འདྲས་ཕྱེ་དགོས་རེད། ད་འོ་འདི་འདྲས་ཀྱི་སྐོར་ལ་གསུངས་ཙང་ད་དེའི་རིགས་ཀྱི་སློབ་ཚན་དེ་ཚོ་དངོས་གནས་ཁོ་རང་མིའི་གི་ཀུན་སྤྱོད་དང་མིའི་རིན་ཐང་དང་འབྲེལ་བ་ཡོད་ཙང་རྩ་ཆེན་པོ་རེད། འོ་དེ་ཞུ་བྱས་ཙང་ས་སྐྱ་ལེགས་བཤད་ཀྱི་སློབ་ཚན་འདི་མི་མང་པོ་ཅིག་གིས་གོ་བ་དང་ལམ་སང་ཆོས་རེད་དྲན་བསྡད་འདུག་བ། འདི་ཆོས་ཁྱོན་ནས་མ་རེད། འདི་འཇིག་རྟེན་པའི་ལུགས་ཀྱི་བསྟན་བཅོས་ཅིག་རེད་ཡོ། ང་རང་ཚོ་འཇིག་རྟེན་གྱི་ཉི་མ་ཉི་མ་འཚོ་བའི་ནང་ལོགས་ལ་ཡ་མི་ཚེ་ག་འདྲས་སྐྱེལ་དགོས་རེད། འོ་འདི་དང་འབྲེལ་བ་ཡོད་པའི་སློབ་ཚན་ཅིག་སོང་ཙང་རྩ་ཆེན་པོ་ཞེ་དྲག་རེད། འདི་གལ་ཆེན་པོ་རེད་ཞུ་ཡ་ཡིན། འདིའི་རིན་ཐང་དེ་འོ་དེ་འདྲས་ཅིག་ཡོད་རེད། གཉིས་པ་དེ་ལ་ཤེས་དགོས་ཡ་དེ་ག་རེ་ལབ་ཡིན་ན་ང་ཚོས་ས་སྐྱ་ལེགས་བཤད་ཀྱི་སློབ་ཚན་དེ་ཚིགས་བཅད་ཀྱི་ནང་ལ་ཡོད་ཙང་ང་ཚོས་ད་ཚིགས་བཅད་རེ་རེ་ཨ་ནི་བསྟན་བྱ་ཞིག་ཡོད་རེད་བ། གཙོ་བོ་ག་རེ་བཤད་དགོས་རེད། བསྟན་བྱ་ལབ་ན་གཙོ་བོ་ག་རེ་བཤད་དགོས་རེད། བརྗོད་བྱ་གཙོ་བོ་དེ་ག་རེ་རེད། འོ་དེ་ཤེས་ཡ་གལ་ཆེན་པོ་རེད། འོ་དེ་ལ་བསྟན་བྱ་ལབ་འདི་ཤེས་དགོས་ཡ་གལ་ཆེན་པོ་རེད། དེ་ནས་ང་ཚོས་ག་རེ་ཤེས་དགོས་ལབ་ན། ཚིགས་བཅད་དང་དེའི་གི་ནང་ས་སྐྱ་ལེགས་བཤད་ཀྱི་ཚིགས་བཅད་མང་པོ་ཅིག་གི་ནང་ལོགས་ལ་དཔེ་དང་དོན་ཡོད་རེད་བ། དཔེ་དང་དོན་དེ་ཚོ་ཨ་ནི་སོ་སོ་སོ་ལ་ཡ་ཨ་ནི་ངོ་ཤེས་པ་བྱེད་ཡ་དང་དཔེ་དང་དོན་འོ་དེ་ཤེས་དགོས་ཡ་ཧང་སང་ཡ་གི་གལ་ཆེན་པོ་རེད་ཞུ་ཡ་ཡིན། བྱས་ཙང་ཚིགས་བཅད་དེ་ངེས་པར་དུ་རྣམ་པ་ཚོས་སྦྱང་བའི་སྐབས་ལ་ཡ་ཨ་ནི་དོ་སྣང་སྤྲད་རོགས་གནང་། དེ་ནས་ང་ཚོ་དོ་སྣང་བྱེད་དགོས་ཡ་གཅིག་དེ་ཚིགས་བཅད་ཀྱི་ད་ཨ་ནི་དཔེ་དང་དོན་སྦྱར་སྟངས་ཤེས། བསྟན་བྱ་གཙོ་བོ་ཤེས་སོང་ན་ད་ང་ཚོས་ཀྱི་ཚིགས་བཅད་ཁྱོན་ཡོངས་ཀྱི་གོ་བ་ལེན་སྟངས་བྱེད་རོགས། གོ་བ་དེ་ཡིན་གཅིག་མིན་གཅིག་ལེན་དགོས་ཀྱི་རེད། དེ་གའི་ཚང་མ་ཚང་སོང་ན་ཁྱེད་རང་ས་སྐྱ་ལེགས་བཤད་ཀྱི་ཚིགས་བཅད་ཡག་པོ་ཤེས་ཚར་ད། རྗེས་མ་མི་ཚེ་ནང་ལ་ཡིན་ནའི་ལས་བསམ་བློ་བཏང་བའི་སྐབས་ལ་ཚིགས་བཅད་དེ་ཚོ་དྲན་ཡོང་ཡ་དེ་འདྲ་ཡོང་གི་རེད། བྱས་ཙང་ཡིན་གཅིག་མིན་གཅིག་དོ་སྣང་ཡག་པོ་དེ་གའི་གཞི་ལ་དོ་སྣང་ཡག་པོ་གནང་རོགས་གནང་། ག་འོ་ཞ་གི་གུ་གཞི་དེ་ཡང་དེ་གའི་དེ་ལ་ཨང་ཀི་བཞི་ཡོད་ཙང་འདི་མ་རེད་ད། སྦྱང་གཞི་ལབ་རེད་བ། སྦྱང་དགོས་ཡ་གཙོ་བོ་གཞི་གོ་བ་གཞི་ག་འདྲས་ཅིག་ག་ནས་སྦྱང་དགོས་རེད་ལབ་དུས་འདི་གའི་ག་ནས་སྦྱང་དགོས་རེད་ལབ་ནས་ངས་དེ་རེད། ཨང་ཀི་བཞི་ཡིན་ན་བའོ་ཞ་གི་གུ་བཞི་འགྲིག་རེད་བ། ཡང་འོ་དེ་སློབ་མ་ཚོས་མ་འཁྲུག་གནང་རོགས་གནང་། ད་ངས་ཀྱི་དེ་ལ་དཔེ་སྟོན་ཡག་གི་ཆེད་དུ་ངས་དང་པོ་དེ་ཚིགས་བཅད་དང་ཤོས་དེ་ངས་འདུག་སེ་བྲིས་བཞག་ཡོད་དེ། བསྟན་བྱ་དོན་དཔེ་ལབ་ནས་ཨེ་བ། འོ་འདུག་སེ་བྲིས་བཞག་ཡོད། ད་ཚིགས་བཅད་དེ་ཀློག་ན། མཁས་པ་ཡོན་ཏན་མཛོད་འཛིན་པ། དེ་དག་ལེགས་བཤད་རིན་ཆེན་སྡུད། རྒྱ་མཚོ་ཆེན་པོ་ཆུ་བོའི་གཏེར། ཡིན་ཕྱིར་ཆུ་བོ་ཐམས་ཅད་འབབ། ཟེར་རོ། ད་ཚིགས་བཅད་འདི་གི་བསྟན་བྱ་གཙོ་བོ་དེ་ག་རེ་ལབ་ཡིན་ན། མཁས་པ་རྣམས་ཀྱིས་རྟག་ཏུ་ལེགས་བཤད་ལ་དོ་ཁུར་བྱེད་ཀྱི་ཡོད་པ་དེ་བསྟན་གྱི་ཡོད་རེད། མཁས་པ་ལབ་དུས་མཁས་པ་དེ་ཚོས་ད་དངོས་གནས་ཅིག་སློབ་སྦྱོང་ལ་ཡང་དོ་སྣང་དང་འབད་བརྩོན་བྱེད་དགོས་རེད་མ་གཏོགས་གསེར་དང་དངུལ་དང་རྒྱུ་དཔལ་འབྱོར་དང་གོ་གནས་ཐོབ་ཡག་དང་མིའི་གི་ཆེ་མཐོང་ཐོག་ལྟོ་གོས་གཏམ་གསུམ་ལ་ཡང་དོ་སྣང་བྱེད་ཀྱི་ཡོད་མ་རེད། ཁོ་ཚོས་རྩ་ཆེན་པོ་བརྩི་ས་དེ་ ལེགས་བཤད་ལ་རྩ་ཆེན་པོ་བརྩི་གི་ཡོད་རེད། བྱས་ཙང་འདི་ལ་ཡང་ང་ཚོས་ཀྱི་ཨ་ནི་མིག་དཔེ་ལྟ་བྱས་འདི་ལ་འབད་བརྩོན་བྱེད་དགོས་རེད། འོ་དེ་ལ་རེད། དེ་ནས་འདི་གི་དོན་འདི་ག་རེ་ལབ་དུས། མཁས་པ་ཡོན་ཏན་མཛོད་འཛིན་པ། འདི་དག་ལེགས་བཤད་རིན་ཆེན་སྡུད་ལ། འདིའི་ཚིགས་བཅད་འདིའི་ནང་གི་དོན་འདི་རེད། དོན་འདི་དཔེ་ག་འདྲ་ཅིག་སྒང་ལ་བཞག་ཡོད་རེད་ལབ་དུས། རྒྱ་མཚོ་ཆེན་པོ་ཆུ་བོའི་གཏེར་ཡིན་ཕྱིར་ཆུ་བོ་ཐམས་ཅད་འབབ་ལབ་དུས་དཔེ་སྒང་ལ་བཞག་ཡོད་རེད། ད་ང་ཚོ་བསྟན་བྱ་དོན་དཔེ་དོན་ཚར་སོང་། དཔེ་དོན་ངོས་འཛིན་ཡང་ཚར་སོང་ར། ད་ང་ཚོ་ག་རེ་ལྷག་བསྡད་ཡོད་ལབ་ན། དཔེ་དང་དོན་སྦྱར་སྟངས་དང་ཚིགས་བཅད་ཁྱོན་ཡོངས་ཀྱི་གོ་དོན་དེ་སྦྱང་ཡ་དེ་རེད། ད་དེ་གཉིས་ད་ལྟ་ང་ཚོ་འགྲོ་གི་ཡིན། དང་པོ་དེ་ལ་མཁས་པ་ལབ་ཡ་དེ་རེད། ད་མཁས་པ་ལབ་ཡ་དེ་ང་ཚོ་ནམ་རྒྱུན་གྱི་ད་རྦད་དེ་ཧང་སང་ཡང་གི་གཞུང་ལུགས་དང་རྩོམ་རིག་དང་དེ་འདྲའི་སྒང་ལ་ཧང་སང་ཡང་གི་རྦད་དེ་ནམ་རྒྱུན་ང་ཚོས་ཀྱི་ངོས་འཛིན་ལྡན་པའི་ཁོ་མཁས་དབང་རེད་ད་ལབ་ཞོར་བ། འོ་དེ་ལ་འདི་གི་གོ་བ་དེ་སྤྱིར་བཏང་ས་སྐྱ་ལེགས་བཤད་ནང་ཞེ་དྲག་ཡོད་མ་རེད། ས་སྐྱ་ལེགས་བཤད་ནང་ལོགས་ལ་མཁས་པའི་གོ་དོན་དེ་སྐབས་ཐོག་སྐབས་ཐོག་སྐབས་ཐོག་ལ་ཡ་ཨ་ནི་མ་འདྲ་མ་འདྲ་གོ་བ་ལེན་དགོས་ཡ་འདྲ་ཞིག་ཡོད་རེད་ཡོད། དཔེར་ན་ཆ་བཞག་པ་ཡིན་ན་ང་ཚོས་ཀྱི་སྤུ་གུ་གཅིག་སྤོ་ལོ་རྒྱག་ཡ་ལ་མཁས་པ་ཞེ་དྲག་ཡོད་ན་ཁོ་སྤོ་ལོ་ལ་མཁས་པ་རེད་ལབ་ཀྱི་རེད་བ། རི་མོ་མཁས་པ་ཡོད་ན་རི་མོ་ལ་མཁས་པ་ལབ་ཀྱི་རེད་བ། འོ་དེ་ནང་བཞིན་ཡོད་རེད། ད་ཚིགས་བཅད་ཀྱི་མཁས་པ་དེ་གོ་བ་ལེན་པའི་སྐབས་ལ་ཡ་མཁས་པ་ལབ་ཚེ་ང་ཚོ་གི་རྦད་དེ་གཞུང་ལུགས་ཐམས་ཅད་རྦད་དེ་ཨ་ནི་བློ་ལ་ཡོད་པ་དང་། ཨ་ནི་གཞུང་ལུགས་ཐམས་ཅད་གདམས་ངག་ལ་ཆགས་པ་དེ་ལ་ཅིག་ཡོད་རེད་བ། ད་ང་ཚོས་ནམ་རྒྱུན་བཤད་དེ་འོ་དེ་འདྲའི་རིགས་ལ་གོ་དགོས་ཀྱི་ཡོད་མ་རེད། ས་སྐྱ་ལེགས་བཤད་ཁོ་རང་རང་གི་ཚིགས་བཅད་ཅིག་ལ་ངས་དཔེ་དྲངས་ནས་ཞུས་པ་ཡིན་ན། ཡོན་ཏན་སྐྱོན་གཉིས་སུས་ཀྱང་སེལ། འདྲེས་པ་འབྱེད་ཤེས་མཁས་པ་ཡིན་ཟེར་བ་འོ་དེ་ཡོད་རེད་པ། ཡོན་ཏན་དང་སྐྱོན་གཉིས་མཉམ་དུ་འདྲེས་བསྡད་པའི་གནས་སྐབས་འདི་ལ་ཡ། ཨ་ནི་མར་དབྱེ་བ་དཔྱད་ཤེས་ཀྱི་འདུག་ན་འདི་མཁས་པ་རེད་ལབ་རེད། ད་སྐྱོན་དང་ཡོན་ཏན་དབྱེ་བ་དཔྱད་ཤེས་པ་ཙམ་ལ་ཡ་མཁས་པ་རེད་ལབ་རེད། ཡང་དེ་ལ་ཡང་ང་ཚོས་ཆ་རྐྱེན་ཞུ་བ་དང་ཚིགས་བཅད་ད་འདི་ངས་ལུང་དྲངས་རྒྱུའི་ཚིགས་བཅད་འདི་ནང་ལ་ཡ། ཡོན་ཏན་སྐྱོན་གཉིས་འདྲེས་པའི་གནས་སྐབས་ལ་ལབ་རེད། གཞི་ནས་དབྱེ་བ་དཔྱད་ཤེས་དགོས་རེད་ལབ་ཀྱི་ཡོད་རེད་ཡོ། དཔེར་ན་ཆ་བཞག་ན་ང་ཚོ་ནམ་རྒྱུན་དེ་འདྲ་ཅིག་ཡོད་རེད་བ། ད་གྲོགས་པོ་ནང་ཁུལ་ཕར་ཚུར་ཐུག་པའི་སྐབས་ལ་ཡ། ཀྱེ་ད་ཐ་མག་དང་ཆང་དེ་ཚོ་ཏིས་ཏིས་བཏུང་ད། གལ་ཡོད་མ་རེད། བུ་རེད་བ། ཕོ་གསར་རེད་བ། ད་དེ་འདྲ་མ་བྱས་བུ་མོ་དང་གཅིག་པ་རེད་ལབ་འདི་སྐྱོན་ལ་ཡ་ཡོན་ཏན་གྱི་སྒྲོ་བཏགས་པའི་གནས་སྐབས་ལ་ཡ་ཨ་ནི་མཉམ་དུ་འདྲེས་འགྲོ་གི་རེད། ཨ་ནི་ཕ་གིའི་མི་དེ་བཤད་ས་དེ་ཡིན་ནའི་ད་དེ་ཡག་ག་རེ་ཅིག་མེད་འགྲོ་བསམ་འགྲོ་གི་རེད་བ། འོ་དེ་འདྲའི་སྐྱོན་དང་ཡོན་ཏན་འདྲེས་པའི་གནས་སྐབས་ལ་ཡ། ཨོ་ཁོ་སྐྱོན་ལ་ཡ། སྐྱོན་དེ་ལ་ཡ་ཡོན་ཏན་རོ་ཡོན་ཏན་གཅིག་གི་ཐོག་ནས་འགྲེལ་བཤད་བརྒྱབ་སོང་དེ་ལས་ཐ་མག་འཐེན་ཡ་དེ་ཡག་པོ་མ་རེད་ད། ཆང་འཐུང་ཡ་དེ་ཡག་པོ་མ་རེད་ད། སོ་སོའི་རྦད་དེ་དབྱེ་བ་གསལ་པོ་ཅིག་ཕྱེ་སོང་ན། འོ་དེ་འདྲ་ཕྱེ་ཤེས་པ་ཙམ་གྱིས་ནི་མཁས་པ་ཆགས་འགྲོ་གི་ཡོད། ད་ས་སྐྱ་ལེགས་བཤད་ནང་ལ་ཡ་འོ་དེ་འདྲ་ཡོད་རེད་ཞུ་ཡ་ཡིན། འོ་ལགས་སོ། ད་དེ་འདྲ་གི་མཁས་པ་དེ་ཟེར་རོ། ད་ད་ལྟ་ང་ཚོ་དེ་ལ་ཡོན་ཏན་ལབ་དེ་བཤད་དགོས། ཡོན་ཏན་ཧ་གོ་ཁ་སང་ང་ཚོ་ཤེས་ཡོན་གྱི་དམིགས་ཡུལ། བོད་མིའི་སློབ་སྦྱོང་གི་དམིགས་ཡུལ་སྒང་ལ་འགྲོ་ཚར་རེད། འོ་དེ་ངས་དེ་ཡང་བསྐྱར་ཞུ་མ་དགོས་པ་བྱས། མཛོད་འཛིན་པ་ཟེར་དུས་མཛོད་ལབ་དེ་ག་རེ་ལབ་དུས་ཙམ་པ་ལ་ཡ། ཨ་ནི་ང་ཚོ་གི་ཅ་ལག་དང་དེ་འདྲས་བསགས་སའི་ཁང་པ་དང་དེ་འདྲས་ལ་ཡ་མཛོད་ལབ་རེད། མཛོད་ཁང་མཛོད་ལབ་རེད་ཡ། དཔེར་ན་ཆ་བཞག་ན་དེབ་མང་པོ་བསགས་ས་ལ་ཡ་དཔེ་མཛོད་ལབ་རེད་བ། འཛིན་ཞེས་པ་དེ་ཉར་བ་ལབ་རེད། ཉར་བ། པ་དེ་རྣམ་དབྱེ་བརྒྱད་པ་གི་ཕྲད་བདག་སྒྲ་རེད་བ། བྱས་ཙང་འཛིན་པ་ལབ་རེད། མཛོད་འཛིན་པ་པོ་ལབ་རེད། ད་མཛོད་འཛིན་མཁན་ལབ་རེད་ཡ། ག་རེ་མཛོད་འཛིན་དགོས་རེད། ད་ལྟ་འདི་ལ་དངུལ་གྱི་མཛོད་འཛིན་དགོས་མ་རེད་ལ། དཔེ་དེབ་ཀྱི་མཛོད་ཡང་འཛིན་དགོས་མ། ད་ལྟའི་མཛོད་དེ་ག་འདྲས་ཀྱི་མཛོད་ཅིག་རེད་ལབ་དུས་ཡོན་ཏན་གྱི་མཛོད་ཅིག་རེད་ཡ། ཤེས་བྱ་རིག་གནས་དང་དེ་འདྲས་ཀྱི་མཛོད་ཅིག་རེད། དེའི་མཛོད་དེ་འཛིན་པ་པོ་དེ་མཛོད་འཛིན་མཁན་དེ་མཁས་པ་རེད་བ། བྱས་ཙང་མཁས་པ་ཡོན་ཏན་མཛོད་འཛིན་པ་ཟེར་ལབ་རེད་ད། བྱས་ཙང་མཁས་པ་ཡོན་ཏན་གྱི་མཛོད་འཛིན་པ་པོ་འདི་འདྲས་དེ་ཚོ་གི་དོ་སྣང་བྱེད་ས་དེ་ག་རེ་ལབ་ན། ཨ་ནི་ལེགས་བཤད་རེད་ལབ་རེད། ལེགས་བཤད་དེ་རིན་པོ་ཆེ་ལ་དཔེ་གི་གཟུགས་ལ་བཀོད་རེད་ཡ། རིན་པོ་ཆེ་ལབ་དེ་རྩ་ཆེན་པོ་རེད་བ། ང་ཚོས་རིན་ཆེན་ལབ་ནི་ཡ། རིན་ཆེན་ལབ་ནི་རྩ་ཆེན་པོ་བརྩི་གི་རེད་བ། དཔེར་ན་སྨན་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན་རིན་ཆེན་རིལ་བུ་ལབ་ནི་ཡང་སྨན་གཞན་པ་ལས་ལྷག་གི་ང་ཚོས་རྩ་ཆེ་བརྩི་ཡ་ཞིག་རེད་བ། སྨན་ཁོ་རང་བཟོས་པའི་སྐབས་ལ་རིན་པོ་ཆེ་སྣ་ཚོགས་བླུགས་ནས་ཨ་ནི་རྦད་དེ། རྒྱུ་ཆ་ཡིན་ནའི་རྩ་ཆེན་པོ་རེད་བ། དེ་ན་བླ་མའི་བྱིན་རླབས་དང་མང་པོ་ཅིག་ཚང་ཡོད་ཙང་ཨ་ནི་རིན་ཆེན་རིལ་བུ། རིན་ཆེན་རྩི་དྲུག་ཟླ་ཤེལ། རིན་ཆེན་གཡུ་རྙིང་ཉ་ལྔ། རིན་ཆེན་ཨ་ནི་མང་སྦྱོར་ཆེན་མོ་ལབ་ནི་ཨ་འདྲས་ལབ་བསྡད་ཀྱི་ཡོད་རེད་བ། བྱས་ཙང་རིན་ཆེན་ལབ་དེ་རྩ་ཆེན་པོའི་དོན་རེད་བ། བྱས་ཙང་མཁས་པ་དེ་ཚོས་མཁས་པ་ཡོན་ཏན་གྱི་མཛོད་འཛིན་པ། མཁས་པ་ཡོན་ཏན་བསགས་བསྡད་མཁན། ད་འོ་དེ་ཚོ་གི་ཡོན་ཏན་གྱི་ཕྱོགས་ལ་དོ་སྣང་བྱེད་བསྡད་མཁན་གྱི་མཁས་པ་དེ་ཚོས་ལེགས་བཤད་དེ་རྩ་ཆེན་པོ་བརྩི་གི་ཡོད་ད། ཨ་ནི་ལེགས་བཤད་རིན་ཆེན་ལབ་རེད། ད་ལེགས་བཤད་ལབ་དེ་ག་འདྲས་ཅིག་ལ་གོ་དགོས་རེད་ལབ་དུས་ཙམ་པ་ལ་ཡ། ལེགས་བཤད་ལབ་ཡ་འདི། ད་ང་ཚོ་གི་བསླབ་བྱའི་རིགས་སུ་རྫོགས་པ་ཐམས་ཅད་ལ་ཡ་ལེགས་བཤད་ལབ། ད་སོ་སོ་ལ་བསླབ་བྱ་རྒྱག་མཁན་འདྲ་བོ་ཅིག་བྱུང་སོང་ན། ཨ་ནི་རྦད་དེ་ཧང་སང་གི་ད་རྦད་དེ་ཞེ་པོ་བློ་དགའ་འགྲོ། ང་ཚོ་ཁ་ཤས་ཡོད་ར། བསླབ་བྱ་རྒྱབ་པ་ད་ད་རྒྱབ་མ་ཡོང་ད་ཉོབ་འགྲོ་གི་འདུག་ལབ་ཡ་དེ་འདྲ་ཡོད་རེད་བ། མཁས་པ་དེ་ཚོ་དེ་འདྲ་ཡོད་མ་རེད། ཡང་ལེགས་བཤད་ལ་ཅིག་གོ་བ་ག་འདྲས་ཅིག་ལ་ཡོད་ལབ་ན། སྦྱང་དགོས་ཡག་གི་སློབ་ཚན། ད་དཔེར་ན་ཆ་བཞག་ན་འཛིན་གྲྭ་དྲུག་པའི་སྐབས་སུ་བབས་པའི་སློབ་ཚན་ནས་བྱས་ནས་ད་ཤེས་དགོས་ཡག་ང་ཚོའི་གི་ མི་གི་རྣམ་དཔྱོད། ཀླད་པ་བསམ་བློ་བཏང་ཡ་ཡར་རྒྱས། ཁ་སང་ང་ཚོ་གི་མིའི་རང་བཞིན་གྱི་ཁྱད་ཆོས་ཤིག་ཡོད་རེད་བ། བསམ་བློ་གཏོང་བའི་ནུས་པ་དེ་གོང་འཕེལ་གཏོང་ཡ་གི་རིགས་སུ་གྱུར་པ་ཐམས་ཅད་ལ་ཡ་ལེགས་བཤད་ལབ་ཀྱི་ཡོད། འོ་དེ་གས་ཡོད་པའི་གཞུག་གུ་མཁས་པ་དེ་ཚོས་རྩ་ཆེན་པོ་བརྩིས་ནས་ཨ་ནི་ཚུར་བསྡུ་གི་རེད། ཁོ་རང་གི་ཡོན་ཏན་གྱི་མཛོད་ནང་ལ་ཚུར་བསྡུས་འགྲོ་གི་རེད། ཁོ་རང་གིས་སྦྱང་གི་རེད་ལབ་འོ་དོན་ལ། ད་དེ་དཔེ་ག་འདྲའི་འདྲ་བོ་ཅིག་སྒང་ལ་བཞག་ཡོད་ན། རྒྱ་མཚོ་ཆེན་པོ་ལ་ཆུ་བོའི་གཏེར་རེད། རྒྱ་མཚོ་ཆེན་པོ་དེ་ཆུ་ཡི་གཏེར་རེད། ང་ཚོ་གཏེར་ཞེས་པ་དེ་རྫོགས་ཡ་མེད་པའི་དོན་རེད་ཡོད། རྫོགས་མཐའ་མེད་པ། ཆུ་ཡི་གཏེར་རེད། བྱས་ཙང་ལར་ཡིན་ཕྱིར་ལར་ཡིན་པའི་རྒྱུ་མཚན་གྱིས་ལར་ཆུ་བོ་ཐམས་ཅད་ལར་ད་ཕྱོགས་ཁག་གི་ཆུ་དེ་ཚོ་ཚང་མ་རྒྱུག་ཆུ་དང་འབབ་ཆུ་དང་ད་རི་ཆུ་དང་ད་ག་འདྲ་ཅིག་ཡིན་པ་ཡིན་ནའི་ཐམས་ཅད་ནི་མཐའ་མ་བབས་འགྲོ་དུས་རྒྱ་མཚོ་ལ་བབས་འགྲོ་གི་རེད་བ། འོ་དེ་ནང་བཞིན་མཁས་པ་ཡོན་ཏན་གྱི་མཛོད་འཛིན་པ་ཅིག་ན་ཨ་ནི་ག་བ་ཡིན་ནའི་ལེགས་བཤད་ག་བ་ཡིན་ནའི་དེ་སླེབས་འགྲོ་ནས་དེ་སྦྱང་ག་འགྲོ་ཡ་ད་ག་བ་ཡིན་ནའི་དེ་ཉན་ནས་ཨ་ནི་ཁོང་ཚོས་ཤེས་པ་བྱས་ནས་བསྡུས་པ་བྱེད་ཀྱི་རེད། ཤེས་ཀྱི་རེད། དུས་སྐབས་དེ་དུས་བསྡུས་པ་ཞེས་པ་དེ་ཤེས་པའི་གོ་བ་ཏོག་ཙམ་ཡོད་རེད་ཡོད། དེའི་སྐབས་ལ་སྦྱང་བ་དང་ཤེས་པ་དང་དཀའ་ལས་རྒྱག་ག་འགྲོ་བ་ཞིག་ཡོད་རེད་བ། སྡུག་ག་འགྲོ་ཡ་ཅིག་ཡོད་རེད་བ། ཕར་ཕྱིན་ནས་ཨ་ནི་ཕ་གིར་ཕྱིན་ནས་ག་རེ་བཤད་ཀྱི་འདུག་དེ་ཉན། སོ་སོས་ག་འདྲས་བྱེད་དགོས་འདུག་ཡར་རྒྱས་བཏང་ཡ་ད་འོ་དེ་འདྲས་གང་བྱེད་ཀྱི་རེད། དེ་ཙང་མཁས་པ་ཡོན་ཏན་གྱི་མཛོད་འཛིན་པ་དེ་ཡིས་རྒྱ་མཚོ་ཆེན་པོ་ཆུ་བོའི་གཏེར་ལ་དཔེ་བཞག་རེད་ཡོད། ཨ་ནི་ལེགས་བཤད་རིན་པོ་ཆེའི་བསྡུ་སྟངས་དེ་ཡིས་ཆུ་བོ་ཐམས་ཅད་ཨ་ནི་རྒྱ་མཚོ་ལ་བབས་པ་ནང་བཞིན་ཨ་ནི་ཕར་བསྡུ་གི་ཡོད་པ་ནང་བཞིན། འོ་དེ་ལེགས་བཤད་བསྡུ་ཚུལ་དེ་རྒྱ་མཚོ་ཆེན་པོ་ཆུ་བོ་ཐམས་ཅད་རྒྱ་མཚོ་ལ་བབས་པའི་གི་ཚུལ་དུ་ཨ་ནི་དཔེ་དོན་འོ་འདུག་སེ་སྦྱར་ཡོད་རེད་ཞུ་ཡ་ཡིན། ད་དེ་ང་ཚོ་ཚིགས་བཅད་དེ་ཧང་སང་གལ་ཆེན་པོ་རེད། ད་སློབ་མ་གཅིག་གི་ངོས་ནས་ཆ་བཞག་པ་ཡིན་ན་ཨ་ནི་ག་དུས་ཡིན་ནའི་ལས་ད་ལྟ་སློབ་ཚན་སྦྱང་ཡག་དང་ཤེས་ཡག་གི་དུས་ཚོད་སོང་ཙང་ངེས་པར་དུ་ཨ་ནི་ལེགས་བཤད་ག་བ་ཡོད་པ་ཡིན་ནའི་ལེགས་བཤད་རིན་པོ་ཆེ་ག་བ་ཡོད་པ་ཡིན་ནའི་ལས་འདི་ལ་ཡ་ཕར་ཕྱིན་ནས་ཨ་ནི་སྦྱང་དགོས་ཡ་བསྡུ་དགོས་ཡ་མང་པོ་ཅིག་མཁས་པའི་གི་བྱ་བ་འདི་ལ་ཡ་ཨ་ནི་དོ་ཁུར་དང་རྟག་ཏུ་ཨ་ནི་ལེགས་བཤད་ལ་དོ་ཁུར་བྱེད་པ་ནང་བཞིན་ང་ཚོས་བྱེད་དགོས་རེད་ལབ་དེ་རེད། ད་དེ་ང་ཚོས་དེའི་ཕྱོགས་ལ་ཡ་འབད་དགོས་རེད། འབད་བརྩོན་བྱེད་དགོས་རེད། དེ་བསྟན་བྱ་གཙོ་བོ་དེ་འོ་དེ་རེད་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་དེ་ནས་མར་ང་ཚོ་ཚིགས་བཅད་གཞན་པ་དེ་འགྲོ་ཡ་ཡིན། ཚིགས་བཅད་གཞན་པ་དེ་ཚོ་ངེད་ཀྱིས་དཔེ་དང་དོན་དེ་ཚོ་གསལ་པོ་མེད་ཁ་ནས་མར་བཤད་ཀྱི་ཡིན། སློབ་མ་ཚོས་སོ་སོས་ཨ་ནི་དཀའ་ལས་བརྒྱབ་ནས་མར་བྲིས་རོགས་གནང་། དང་པོ་དེ་ལྗོན་པ་དུལ་བ་འབྲས་བུ་མང་། རྨ་བྱ་དུལ་བ་མཇུག་སྒྲོ་བཟང་། རྟ་མཆོག་དུལ་བ་སྒྲོ་མགྱོགས་ཏེ། དམ་པ་དུལ་བ་མཁས་པའི་རྟགས་ལབ་ནི་ད་དེ་ང་ཚོ་ཚིགས་བཅད་དང་པོ་དེ་འོ་དེ་རེད་བ། ད་ཚིགས་བཅད་དང་པོ་དེ་གི་ནང་ལོགས་ལ་ཡ་ང་ཚོ་གི་ལྗོན་པ་དུལ་བ་རྨ་བྱ་དུལ་བ་རྟ་མཆོག་དུལ་བ་ལ་དེ་ཚོ་རྐང་པ་གསུམ་པོ་དེ་དཔེ་རེད། དོན་དེ་དམ་པ་དུལ་བ་ལ་དེ་རེད། ད་དུལ་བ་དུལ་བ་ལ་དེ་སྐབས་སུ་སྐབས་སུ་སྐབས་སུ་གོ་བ་མ་འདྲ་མ་འདྲ་ཆགས་འགྲོ་གི་འདུག་ཞུ་ཡ་ཡིན། འདི་མ་བྱུང་། དང་པོ་ལྗོན་པ་ཞེས་པ་འདི་ག་འདྲ་ཅིག་ལ་རེད་ལབ་དགོས་རེད། ལྗོན་པ་ཞེས་པ་འདི་ཤིང་སྡོང་གི་མིང་གི་རྣམ་གྲངས་རེད་ཡོ། ང་ཚོས་ཤིང་གི་རིགས་ཀྱི་མིང་གི་རྣམ་གྲངས་ལ་ཡ་ཨ་ནི་ལྗོན་པ་ལབ་ནི་ཡོད་རེད་ཡོ། ཨ་ནི་དཔེར་ན་ཆ་བཞག་ན་ང་ཚོའི་བཤད་སྲོལ་ལ་ཡ་ལྷ་ཡུལ་ལ་ཡ་ཨ་ནི་དཔག་བསམ་གྱི་ལྗོན་པ་ཅིག་ཡོད་རེད། དཔག་བསམ་གྱི་ཤིང་སྡོང་ཅིག་ཡོད་རེད། དེ་ལ་ཡ་ཁྱེད་རང་གིས་དོན་དང་སྨོན་ལམ་ག་རེ་འདྲ་བོ་ཅིག་བརྒྱབ་པ་ཡིན་ནའི་ཨ་ནི་ཁྱེད་རང་ལ་ཡ་དཔེར་ན་མོ་ཊ་དགོས་ན་མོ་ཊ་སྟེར་ཡོང་ཡ། དངུལ་དགོས་ན་དངུལ་སྟེར་ཡོང་ཡ། ཨ་ནི་འོ་དེ་འདྲས་གོ་གནས་དགོས་ན་གོ་གནས་ཐོབ་ཡ། འོ་དེ་འདྲས་ནུས་པ་ཡོད་རེད། དཔག་བསམ་གྱི་ལྗོན་པ་དེ་ལ་བྱས་ཙང་། ཡིན་ནའི་དཔག་བསམ་གྱི་ལྗོན་པ་དེ་ལ་སྐྱོན་ཅིག་ཡོད་རེད། ཚེ་འདིའི་འདོད་པའི་དོན་འགྲུབ་པ་མ་གཏོགས་ཚེ་ཕྱི་མའི་དོན་ཁྱོན་ནས་འགྲུབ་ཐུབ་ཀྱི་ཡོད་མ་རེད། བྱས་ཙང་དཔག་བསམ་གྱི་ལྗོན་པ་ལ་འོ་དེ་འདྲས་ཤིང་སྡོང་ཅིག་ཡོད་རེད། ད་དེ་ལྗོན་པ་སོང་ཙང་འོ་དེ་རེད། ཤིང་སྡོང་གི་ལྗོན་པ་ཐམས་ཅད་ལ་ཡ་ཨ་ནི་དཔེར་ན་ང་ཚོའི་ལྗོན་པ་ལ་དཔག་བསམ་ལྗོན་པ་ལ་ལྗོན་པ་དེ་ཕར་བསུབ་བྱས་དཔག་བསམ་ཤིང་ངེ་ལབ་མཁན་ཡོད་རེད་ཡོ། དཔག་བསམ་ཤིང་ལ་དེ་རེད། བྱས་ཙང་ལྗོན་པ་དང་ཤིང་གཉིས་ཤིང་སྡོང་རིགས་དེ་ཚོ་ཚང་མ་དོན་གཅིག་པ་རེད། བྱས་ཙང་ལྗོན་པ་ལ་རེད། ད་ལྗོན་པ་མར་དུལ་བསྡད་མཁན་ལྗོན་པའི་ཤིང་སྡོང་ད་མར་དུལ་བསྡད་མཁན་རིགས་ཡག་ག་ད་དེ་ཚོ་རིགས་ཡིན་ན་ཨ་ནི་ང་ཚོ་འབྲས་བུ་དེ་མང་པོ་ཡོད་རེད། ཀུ་ཤུ་དང་དེ་ཚོ་དེ་འདྲས་ད་ཚ་ལུ་མ་དང་དེ་འདྲས་ཟ་ཡ་མང་པོ་ཡོད་རེད། ལྗོན་པ་དུལ་བ་ལ་ད་དེ་ཕྱོགས་གཅིག་ནས་ང་ཚོ་ནམ་རྒྱུན་ཞིང་ཁ་དེ་འདྲས་ལ་ཡ་སྟོན་ཐོག་སྐྱེས་པའི་སྐབས་ལ་ཡ་ཨ་ནི་སྟོན་ཐོག་ཡག་པོ་བཏགས་བསྡད་མཁན་དེ་ཚོ་མར་གུག་བསྡད་མཁན་འདྲ་བོ་ཅིག་འདུག་བ། མར་གུག་བསྡད་མཁན་འདྲ་བོ་ཅིག་སྟོན་ཐོག་ཞེ་དྲག་མེད་བཏགས་ཡ་མེད་མཁན་དེ་ཚོ་ཨ་ནི་ཡར་ཀྲོང་ངེ་ལ་ཡ་ཐོན་བསྡད་ཀྱི་འདུག་བ། འོ་འདི་འདྲ། འབྲས་བུ་མང་པོ་ཡོད་པའི་ཤིང་སྡོང་རིགས་དེ་ཚོ་མར་དུལ་བསྡད་མཁན་འདྲ་བོ་ཅིག་ཡོད་རེད། མར་ཏོག་ཙམ་མར་གུག་བསྡད་མཁན་འདྲ་བོ་ཨ་ནི་དེ་འདྲ་འདྲ་བོ་ཅིག་ཡོད་རེད། རྨ་བྱ་དུལ་བ་ལ་ད་རྨ་བྱ་ལབ་ན་བྱ་ཡི་རིགས་ཤིག་རེད་བ། བྱ་ཅིག་རེད་བ། ད་འདི་ལ་ཡང་མཇུག་སྒྲོ་བཟང་པོ་ཡོད་རེད། དུལ་བ་རྨ་བྱ་དུལ་བ་རྨ་བྱ་བཟང་བ་དེ་ལ་རྨ་བྱ་རིགས་ཡག་ག་དེ་ལ་ད་སྤྱིར་བཏང་ང་ཚོ་སེམས་ཅན་དེ་ཚོ་ད་ང་ཚོ་མི་ལ་དེ་ཁྱོན་ནས་འདྲ་གི་མི་འདུག་བ། སེམས་ཅན་དེ་ཚོ་ལ་ཡིན་པ་ཡིན་ན་གཅིག་སྙིང་རྗེ་བ་དང་མཛེས་པའི་ཆ་དང་གཅིག་ཡོད་པ་ཡིན་ན་ཚང་མ་སེམས་ཅན་ཚང་མ་ཕོ་རེད་དོ། དེའི་རིགས་ཚང་མ་ཕོ་ལ་འདུག་བ། ད་ང་ཚོ་མི་ལ་ཡིན་ན་ཡང་འདི་རེད་བ། ག་རེ་མཛེས་པའི་ཆ་དང་གཅིག་ཡག་ག་དང་སྙན་པའི་སྙན་ཆ་དང་འཇམ་པའི་ཡོན་ཏན་དང་དེ་ཚོ་ཚང་མ་ལོ་ཨ་ནི་ཚང་མ་བུ་མོ་ལ་ཡོད་རེད་བ། ང་ཚོ་ཡང་སེམས་ཅན་ལ་ཡང་ཨ་ནི་བུ་ལ་འདུག་བ། བྱས་ཙང་འདི་ཁྱད་མཚར་རེ་ཞིག་འདུག་ད། ང་ཡི་དེ་ངས་དུ་བ་ལ་ཧ་གོ་དུས་ཨ་ལས་ངས་དང་པོ་བུ་མོ་ཉིན་ཞག་བརྩིས་བསྡད་དགོས་རེད། སེམས་རྨ་བྱ་མཇུག་སྒྲོ་ཡོད་མཁན་དུ་ནི་ཡིན་ཕོ་རེད་འདུག་བ། འོ་ལགས་སོ། ད་དེ་འདྲས་རྨ་བྱ་མཇུག་སྒྲོ་ཡག་པོ་ཡོད་མཁན་དེ་ཚོ་ཨ་ནི་དཔེ་དེ་རྨ་བྱ་དུལ་བ་རེད། རྨ་བྱ་ཡག་ག་རེད། རིགས་བཟང་བ་རེད། དེ་ནས་རྟ་ལབ་ན་ཧ་མ་གོ་བ་ཡོད་མ་རེད་བ། ད་དེང་སང་ད་རྟ་ཞེ་དྲག་མཐོང་ཡ་མང་ཆེ་མོ་ཊ་སྦག་སྦག་རེད་བ། ཨ་ནི་མཆོག་ལབ་འདི། བྱས་ཙང་རྟ་ལབ་ཡ་དེ་ཉི་མ་ཞོན་རྟ་ཡིན་པའི་རྒྱུ་མཚན་གྱིས་མི་ཞོན་ནས་གཅིག་ནས་གཅིག་ལ་ཁྲིད་ཡ་འཁྱེར་འགྲོ་གི་ཡོད་པའི་རྒྱུ་མཚན་གྱིས་དེང་སང་སྦག་སྦག་ལ་ཡ་ཨ་ནི་འཕྲུལ་རྟ་ལབ་ནས་འཕྲུལ་ཆས་ཀྱི་རྟ་ལབ་ཀྱི་འདུག་འཕྲུལ་རྟ། རྐང་འཁོར་ལ་ཡ་ཨ་ནི་ལྕགས་རྟ་ལབ་ནས་ཡོད། ལྕགས་ཀྱི་རྟ་ལབ་ནས་འོ་དེ་འདྲས། ད་དེང་སང་འོ་ཐ་སྙད་འོ་དེ་འདྲས་བྱེད་དགོས་རེད་བ། ཉི་མ་མང་ཆེ་རྟ་རེད་བ། གཅིག་གིས་གཅིག་ནས་གོ་བ་འགྲོ་ནས་རྟ་འཁྱེར་འགྲོ་དགོས་རེད་བ། དམག་བརྒྱབ་ནས་རྟ་རེད་བ། ད་དེང་སང་རྦད་དེ་མ་འདྲ་ཆགས་ཚར་བ། འོ་ལགས་སོ། ད་གང་ལྟར་རྟ་ཟེར་ར་མཆོག་ཞེས་པ་ཡག་པོའི་དོན། རྟ་ཡག་པོ་དེ་ཚོ་ཨ་ནི། རྟ་ཡག་པོ་དུལ་བ་དེ་ཚོ་ག་འདྲས་ཅིག་ཡོད་ལབ་དུས་འགྲོ་མགྱོགས་པོ་ཡོད་རེད། གྱི་ལིང་གི་རྟ་ཕོ་དང་། རླུང་ཤོག་རྟ་ཕོ་ལ་དེ་ཚོ་ཨ་མ་ཧང་སང་ཡག་གི་མགྱོགས་པོ་རོ། འདུག་ལྟ་དུས་ཙམ་པ་ཞེ་དྲག་མེད་མཁན་འགྲོ། བབ་ཆགས་པོ་འགྲོ་བསྡད་བསྡད་མཁན་འགྲོ་ཅིག་གཅིག་རྒྱུག་དགོས་དུས་ཞེ་པོ་རྒྱུག་ཡ་ཡོད་རེད་བ། བྱས་ཙང་། འོ་དེ་འདྲ་རེད། སྐྱེས་བུ་དམ་པ། ད་དམ་པ་དུལ་བ་མཁས་པའི་རྟགས་ལབ་དུས་སྐྱེས་བུ་དམ་པ། སྐྱེས་བུ་དམ་པ་དེ་ཚོ་ལ་ཡ་རྟགས་ག་རེ་ཡོད་ལབ་དུས་དུལ་བའི་རྟགས་ཅིག་ཡོད་རེད། དེ་རྟགས་དེ་ག་རེ་རེད་ལབ་ན་མཁས་པའི་རྟགས་རེད་ལབ་རེད་ད། དམ་པ་དུལ་བ་མཁས་པའི་རྟགས་རེད། མཁས་པའི་རྟགས་རེད་ལབ་ངོས་འཛིན་པ་རེད་བ། བྱས་ཙང་དེའི་སྐབས་ལ་གི་དུལ་བ་ཅིག་ཡོད་རེད་བ། དེ་ཡང་ང་ཚོ་དམའ་ས་བཟུང་བ་དང་ཉམ་ཆུང་བ་དང་དེ་འདྲས་ཅིག་ལ་གོ་བ་ལེན་དགོས་རེད་ཡ། མི་ང་ཁོ་ཉམ་ཆུང་ཆུང་ཞེ་པོ་འདུག་ལབ་ཡག་ཅིག་ཡོད་རེད་བ། འོ་འདི་གི་ཡོན་ཏན་དེ་འདྲས་ཅིག་ལ་ཡ་གོ་དགོས་ཀྱི་རེད། དཔེར་ན་ཆ་བཞག་ན་ང་ཚོ་ལེགས་བཤད་མ་རེད་དགོངས་དག་བློ་སྦྱོང་ཚིག་བརྒྱད་མ་གི་ནང་ལོགས་ལ་ཡ་ཚིགས་བཅད་འདི་འདྲས་ཅིག་ཡོད་རེད་བ། གང་དུ་སུ་དང་འགྲོགས་པའི་ཚེ། བདག་ཉིད་ཀུན་ལས་དམན་བལྟ་ཞིང་། གཞན་ལ་བསམ་པ་ཐག་པ་ཡིས། མཆོག་ཏུ་གཅེས་པར་འཛིན་པར་ཤོག་ཟེར་ཡོད། འོ་དེ་ཡོད་རེད་བ། མི་ག་འདྲས་འདྲ་བོ་ཅིག་མཉམ་དུ་འགྲོགས་ཀྱི་ཡོད་པ་ཡིན་ནའི་ལས་སོ་སོ། མི་དེ་ལས་སོ་སོ་དམའ་ལ་བསྡད་བྱས་སོ་སོ་དམའ་ས་བཟུང་བྱས་མི་དེ་ཡ་ཕ་གིའི་མི་དེ་སློབ་སྦྱོང་ཡོད་ནའི་རེད་མེད་ནའི་རེད། ཕ་གིའི་མི་དེ་དཔལ་འབྱོར་ཡོད་ནའི་རེད་མེད་ནའི་རེད། ག་དུས་ཡིན་ནའི་སོ་སོ་ལས་ལྷག་ག་ཅིག་དང་སོ་སོ་ལས་ཡར་གོང་དུ་བཀུར་ཡ་ཅིག་འོ་དེ་འདྲས་ཀྱི་བསམ་པ་ཅིག་ཡོད་རེད། སྤྱོད་པ་སྤྱོད་ཚུལ་ཡག་པོ་ཅིག་ཡོད་རེད་བ། བཟང་སྤྱོད་ཀྱི་སྤྱོད་པ་ཅིག་ཡོད་རེད་བ། འོ་དེ་ད་དམ་པ་དུལ་བ་མཁས་པའི་རྟགས། འོ་དེ་འདྲས་རོ་ཞིག་དུལ་བ། ཅིག་གཞན་སློབ་སྦྱོང་ཏོག་ཙམ་ཤེས་མཁན་དུ་པ་ལ་པ་ལ་པ་ལ་ལ་ང་རྒྱལ་ཆེན་པོ་དེ་ཚོ་འོག་ལ་སླེབས་ཡོང་གི་རེད། བྱས་ཙང་དེའི་སྐབས་ཀྱི་བསྟན་བྱ་གཙོ་བོ་དེ་ག་རེ་ལབ་ཡིན་ན། མཁས་པའི་རྟགས་དུལ་བའི་རང་བཞིན་དེ་ལ་ཡང་ཁེངས་པ་དང་ང་རྒྱལ་དང་དེ་ཚོ་སྤང་དགོས་རེད། ག་དུས་ཡིན་ནའི་དུལ་བ་ལ་གནས་དགོས་རེད། མ་སེམས་ཞི་ཞིང་དུལ་བའི་ཐོག་ནས་མར་གནས་ནས་ཨ་ནི་མི་གཞན་ལ་བརྩི་བཀུར་དང་དེ་ཚོ་བྱེད་དགོས་ཀྱི་རེད་ལབ་དེ་རེད། བསྟན་བྱ་གཙོ་བོ་དེ། དཔེ་དང་དོན་ཨ་ནི་དེ་དཔེ་དེ་ཚོ་རེད་ཡོད། དམ་པ་དུལ་བ་དང་། དམ་པ་དུལ་བ་དེ་རྨ་བྱ་དུལ་བ་དང་ལྗོན་པ་དུལ་བ་དང་རྟ་མཆོག་དུལ་བ་ལ་སྦྱར་བ། ཁོ་ཚོའི་གི་ཡོན་ཏན་གྱི་ཆ་དེ་འབྲས་བུ་མང་བ་དང་མཇུག་སྒྲོ་བཟང་བ་དང་འགྲོ་མགྱོགས་པ་དེ་ཨ་ནི་མཁས་པའི་གི་དུལ་བའི་རྟགས་ད་ལྟ་དམའ་ས་བཟུང་བ་དང་དེ་ཚོ་བཞག་ཡོང་གི་རེད་ཞུ་ཡིན། ཐུགས་རྗེ་ཆེ། ད་དེ་ནས་ང་ཚོ་ཚིགས་བཅད་གཉིས་པ་དེ། སྐྱེ་བོ་ངན་པ་འབྱོར་ཐོབ་ཀྱང་། ལྷག་པར་སྤྱོད་པ་ངན་པར་འགྱུར། འབབ་ཆུ་ཇི་ལྟར་གྱེན་ལྡོག་པ། ཐུར་དུ་བབས་པ་ཁོ་ནར་འདོད། ལབ་ཀྱི་ཚིགས་བཅད་འདི་གི་གཙོ་བོ་ག་རེ་བཤད་དགོས་ལབ་དུས། འདི་ནང་ལོགས་ཀྱི་བསྟན་བྱ་གཙོ་བོ་དེ་ག་རེ་ལབ་ཡིན་ན། ད་སྐྱེ་བོ་ངན་པའི་གི་སྤྱོད་ཚུལ་ཅིག་ཡོད་རེད་པ། ཅིག་སོ་སོ་གོ་གནས་འདྲ་བོ་ཅིག་ཐོབ་ཡོང་དུས་ད་སོ་སོ་ཅིག་ཡག་ཅིག་སློབ་སྦྱོང་མཁས་པ་འདྲ་བོ་ཆགས་ཡོང་དུས་ཙམ་པ་སྤྱོད་པ་ངན་རུ་ངན་རུ་མི་སྡུག་རུ་སྡུག་རུ་བཏང་རྒྱུ་ཡོད་མ་རེད་ལབ། དོན་རྡོག་རྡོག་བཤད་པ་ཡིན་ན། ག་དུས་ཡིན་ནའི་སློབ་སྦྱོང་ཡར་ཡར་འགྲོ་དུས་བསམ་བློ་བཏང་སྟངས་ཡར་རུ་ཡར་རུ་ཕ་མའི་དྲིན་ལན་འཇལ་ཡ་དང་ཨ་ནི་གཡས་གཡོན་གྱི་མི་གི་ལ་ཡ་བསྟུན་མཁས་པོ་བྱེད་ཡ་དང་འོ་དེ་འདྲ་བྱེད་དགོས་རེད། ད་དེ་ཚིགས་བཅད་ཀྱི་ད་སྡོམ་འདྲ་བོ་དེ་འོ་དེ་རེད། བྱས་ཙང་སྐྱེ་བོ་ངན་པའི་གི་སྤྱོད་པ་སྤྱོད་ཚུལ་ངན་པ་དེ་ལ་དཔེ་ལྟ་རྒྱུ་ཡོད་མ་རེད། ག་དུས་ཡིན་ནའི་བཟང་ཕྱོགས་ལ་ཡ་ལྟ་དགོས་རེད། འོ་དེ་རེད། ད་ཚིགས་བཅད་དེ་གི་དཔེ་དེ་ག་རེ་རེད་ལབ་དུས་ཙམ་པ་ལ་ཡ། འབབ་ཆུ་ཇི་ལྟར་གྱེན་ལྡོག་པ། ཐུར་དུ་བབས་པ་ཁོ་ནར་འདོད་ལབ་དེ་ཚིགས་བཅད་དེ་གི་ད་དེ་ག་རེ། ང་ཚོ་གི་དཔེ་ཅིག་ཡོད་རེད་པ། འོ་འདི་རེད། ད་ག་འདྲ་ཞིག་སྐྱེ་བོ་ཞེས་པ་དེ་མི་ལ་གོ་དགོས་རེད་ཡ། སྐབས་སུ་བབས་པ་མི་ལ། མི་ངན་པ་ཟེར་དེ་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ང་ཚོས་མི་ངན་པ་ཅིག་བཤད་བསྡད་དགོས་རེད་པ། ཨ་ནི་དཔེར་ན་ཆ་བཞག་ན་སྐྱག་རྫུན་བཤད། མགོ་སྐོར་བཏང་། ཧམ་པ་བཤད། གཡོ་སྒྱུ་འཁྲབ། ག་ས་ག་ལ་དཀྲུག་ཤིང་བརྒྱབ། འོ་འདི་འདྲའི་འགྲོ་བསྡད་མཁན་དེ་ཚོ་ངན་པའི་གྲས་ལ་ང་རང་ཚོ་སྤྱི་ཚོགས་ཁོ་རང་གི་མི་ངོས་འཛིན་པའི་སྐབས་ལ་སྐྱེ་བོ་ངན་པ་ལབ་ན་འོ་དེ་འདྲ་ཞིག་ལ་གོ་དགོས་ཀྱི་རེད་པ། བྱས་ཙང་དེ་འདྲས་ཀྱི་མི་ངན་པ་དེ་སྐྱེ་བོ་ངན་པ་དེ་ཡིས། འབྱོར་ཞེས་པ་དེ་དཔལ་འབྱོར་དང་འབྱོར་བ་དང་དེ་འདྲས་ལ་གོ། དཔལ་འབྱོར་རྒྱུ་དཔལ་འབྱོར། འོ་དེ་འདྲས་ལ་གོ། འོ་དེ་འདྲས་རྒྱུ་དཔལ་འབྱོར་ར་ཅིག་ཐོབ་པ་ཡིན་ན་ཡང་ཟེར་བ། ཁོ་ལྷག་པར་དུ་སྤྱོད་པ་ཡར་མ་འགྲོ་ནས་ལྷག་པར་དུ་སྤྱོད་པ་ངན་པ་མར་སྡུག་རུ་འགྲོ་གི་རེད། སྤྱོད་པ་ངན་རུ་ངན་རུ་འགྲོ་གི་རེད། སྤྱོད་པ་ངན་པར་འགྱུར་གི་རེད། དཔེར་ན་ལབ་ད། འབབ་ཆུ་དེ་ལར་མར་བབས་ཡོང་མཁན་གྱི་འབབ་ཆུ་དེ་ག་ཚོད་འདྲ་བོ་ཅིག་ཡར་གྱེན་ལ་ལྡོག་ཡག་གི་ཐབས་ཤེས་འདྲ་བོ་ཅིག་བཏང་པ་ཡིན་ནའི་ལས་ཁོ་ཐུར་རང་ལ་བབས་ཡོང་གི་འདུག་ག་ལབ་རེད། ད་ཐུར་དུ་བབས་པ་ཁོ་ན་རེད་འདུག་ག་ལབ་རེད། ཁོ་ནར་སྡོད་ཀྱི་འདུག་ག་ལབ་རེད། འོ་དེ་ནི་ཁོ་ནར་སྡོད་པས་ཁྱབ་པ་ཁོ་ནར་སྡོད་ཁོ་ན་མར་ཐུར་དུ་བབས་པ་ཁོ་ན་ཡིན་པས་ཁྱབ་པ་རེད་བ་ལབ་རེད། ཁོ་ནར་སྡོད་ལབ་དེ་ད་དཔེ་ཐག་བཅད་པའི་དོན་འདྲ་བོ་ཅིག་རེད་ཡོ། ཐག་བཅད་ད། དཔེར་ན་ཆ་བཞག་ན་མི་གཅིག་གིས་སྐྱག་རྫུན་རྐྱང་རྐྱང་བཤད་དུས་ཉི་མ་གཅིག་སྐད་ཆ་བདེན་པ་འདྲ་བོ་ཅིག་བཤད་པ་ཡིན་ནའི་ལས་ལམ་སང་། འོ་ད་འདི་སྐད་ཆ་དེ་སྐྱག་རྫུན་ཡིན་པས་ཁྱབ་རེད་ལབ་ཡ། སྐྱག་རྫུན་ཡིན་པ་ཁོ་ནར་འདོད་ལབ་ན། ད་སྐྱག་རྫུན་ཡིན་པས་ཁྱབ་རེད་ལབ་ཡ་ཞོར་བ་ད་ཐག་བཅད་ནས་བཤད་དགོས་རེད་ད། འོ་དེ་ནང་བཞིན་རེད་ད། བྱས་ཙང་སློབ་ཚན་འདི་གི་དཔེ་དང་དོན་འོ་དེ་འདྲ་རེད། སྐྱེ་བོ་ངན་པ་ལ་ཡ་ཨ་ནི་འབྱོར་བ་ཐོབ་པ་ཡིན་ནའི། ཨ་ནི་འབྱོར་བ་ཐོབ་ནས་ཡར་གོ་གནས་འདྲ་བོ་ཡར་རྒྱུ་དཔལ་འབྱོར་ཕྱུག་རུ་ཕྱུག་རུ་གོ་གནས་འདྲ་བོ་ཐོབ་ནས་མཐོ་རུ་མཐོ་རུ་འགྲོ་བ་ཡིན་ནའི། དཔེ་དེ་འབབ་ཆུ་འདྲ་བོ་དེ་མར་ག་ཚོད་རེ་ཅིག་འབབ་ཆུ་མར་ཟག་ཡོང་མཁན་དེ་ཡར་ག་ཚོད་འདྲ་བོ་ཅིག་ཡར་གྱེན་ལ་ཡར་ལྡོག་ཡག་གི་ཐབས་ཤེས་འདྲ་བོ་ཅིག་ཡར་བྱས་པ་ཡིན་ནའི་ལས་མར་སྤྱོད་པ་ཉམས་རུ་ཉམས་རུ་འགྲོ་བ་ནང་བཞིན་ཐུར་དུ་མར་རང་འཇགས་ཟག་ཡོང་གི་འདུག་བ། བབས་ཡོང་གི་འདུག་བ། འོ་དེ་ནང་བཞིན་རེད། དེ་ནང་ནས་ལ་ད་ལྟ་ད་ན་རོ་ལྡོ་ག་ལྡོག་འདི་ད་ནམ་རྒྱུན་ང་ཚོས་ལ་ན་རོ་ལོ་ག་ལོག་གཉིས་དེ་དོན་འདྲ་བོ་འདྲ་བོ་རེད། དཔེར་ན། ཁྱེད་རང་ནང་ནས་བྱས་ནས་ཁྲོམ་ལ་མར་ཁྲོམ་ལ་འགྲོ་བ་ཡིན་ན་ཡོང་བ་ལབ་རེད་བ། རང་འཇགས་ཡར་ཕྱིར་ལོག་བྱས་པ་ཡིན་ན་ཨ་ནི་ལོག་པ་ལབ་རེད་བ། བྱས་ཙང་ལོག་པ་དང་ལྡོག་པ་ལབ་འོ་དེ་རེད། ནམ་རྒྱུན་ང་ཚོས་ལྡོག་ཕྱོགས་ལ་ཞོན་མ་ལྡོག་པ། ལོག་པ། ད་ཡོད་མེད་ཁྱད་པར་ཙམ་ཅིག་རེད་མ་གཏོགས་ཡིན་རྒྱུ་དོན་ལ་ཁྱད་པར་ཁྱོན་ནས་འགྲོ་གི་མ་རེད། ཕྱིར་ལོག་པ་དཔེར་ན། འབབ་ཆུ་ཇི་ལྟར་གྱེན་ལོག་པ་ལ་བརྗོད་ར། གྱེན་ལ་ཕར་ག་ཚོད་ཀྱི་ལོག་ག་རོགས་བྱས་པ་ཡིན་ནའི་ལོག་པ་དང་ལྡོག་པ་གཉིས་དོན་འདྲ་བོ་འདྲ་བོ་རེད་ཡོ། འོ་ལགས་སོ། འོ་དེ་འདྲ་རེད། བྱས་ཙང་ང་ཚོའི་གི་འཛིན་གྲྭའི་ནང་ལོགས་ལ་ཡ་ད་སློབ་སྦྱོང་འདྲ་བོ་ཅིག་ཏོག་ཙམ་གང་ལ་གང་འཚམ་ཤེས་ཡོན་ཏོག་ཙམ་ཤེས་ཡ་མང་རུ་མང་རུ་ཆེ་རུ་ཆེ་རུ་ཤེས་ཡོན་དེ་ཚོ་ཆེ་རུ་ཆེ་རུ་འགྲོ་དུས་ཨ་ནི་སྤྱོད་པ་ཉམས་རུ་ཉམས་རུ་ཨ་ནི་ཁེངས་པ་ཆེ་རུ་ཆེ་རུ་དེ་འདྲ་བཏང་རྒྱུ་ཡོད་མ་རེད་ལབ་འོར་ད། ག་དུས་ཡིན་ནའི་ཨ་ནི་མ་མི་གཅིག་མཁས་པ་དུལ་བའི་རྟགས་དེ་ཡོད་ར། དམ་པ་དུལ་བའི་རྟགས་དེ་ཟིན་ནས་དམའ་ས་བཟུང་ནས་བསྡད་ཡ་དང་། གཞན་གྱི་ཡོན་ཏན་ཕྲ་མོ་ཙམ་ཡང་ཨ་ནི་སོ་སོས་ཀྱིས་ལེན་དགོས་ཨང་ངས་སྦྱང་དགོས་ཨང་བསམ་པའི་བསམ་བློ་འདི་འདྲ་ཅིག་བཏང་ནས་བསྡད་དགོས་རེད་ཞེས་པ་དེ་ཚིགས་བཅད་དེ་གི་གོ་དོན་འདི་རེད། ད་འདི་ནས། ཡོན་ཏན་ཆུང་རྣམས་ང་རྒྱལ་ཆེ། མཁས་པར་གྱུར་ན་དུལ་བར་གནས། ཆུ་ཕྲན་རྟག་ཏུ་ཀུ་ཅོ་ཆེ། རྒྱ་མཚོ་ཆ་ཅོ་ག་ལ་འགྲོ་ལབ་དེ་ཚིགས་བཅད་དེ་གལ་ཆེན་པོ་ཞིག་རེད། རྩ་ཆེན་པོ་རེད་ཡང་ཚིགས་བཅད་དེ། ཨོ་དེ་དེ། གང་དེ་གཉིས་གཉིས་ཀ་ལོ་དོན་ཆེ། འོ་དེ་གཉིས་གཉིས་དཔེ་རེད་ཡོ། ཡོན་ཏན་ཆུང་རྣམས་ལབ་རེད། ད་ཡོན་ཏན་ཆུང་ཆུང་དེ་ཚོ་ལབ་རེད་ཡོ། ད་ཡོན་ཏན་ཆུང་བའི་གི་མི་དེ་ཚོ་ལ་གོ་ད་ཡོན་ཆུང་རྣམས་ལབ་དུས་ཡོན་ཏན་ཆུང་བའི་མི་དེ་ཚོ་མི་རྣམས་ཟེར་བ། དེ་ན་དཀྱིལ་མ་དེ་ལ་མི་ཅིག་བཅུག་པ་ཡིན་ན་གོ་བ་ཡག་པོ་ཡོད་རེད་ཡོ། ཡོན་ཏན་ལབ་དེ་ང་ཚོ་ད་གིན་གང་དེ་ལས་འགྲོ་རེད་བ། ད་བྱས་ཙང་། ཡོན་ཏན་ཟེར་བ་སོ་སོས་སྦྱང་དགོས་ཡ་གི་ད་ཤེས་དགོས་ཡ་ད་སོ་སོའི་བསམ་བློའི་གོ་རྟོགས་ལ་ཡ་ཨ་ནི་བསམ་བློ་བཏང་ཡ་གི་ནུས་པ་དེ་ཆེ་རུ་ད་ཕན་ཐོགས་ཡ་ད་དེ་འདྲས་ལ་ཡ་ཕན་ཐོགས་མཁན་གྱི་རིག་གནས་ཐམས་ཅད་ལ་ཡ་ཡོན་ཏན་ཟེར་ར། དེ་འདྲས་ཀྱི་ཡོན་ཏན་དེ་ཆུང་ཆུང་ཡོད་མཁན་གྱི་མི་དེ་ཚོ་ང་རྒྱལ་ཆེན་པོ་ཡོད་རེད། ང་རྒྱལ་ལབ་ཡ་དེ་སྐྱོན་ཅིག་རེད། ད་དེ་ཡོན་ཏན་གང་ཡང་མ་རེད་ཡོ། སྐྱོན་རེད་ཡོ། ང་རྒྱལ་ཆུང་ཆུང་ང་རྒྱལ་ཆེན་པོ་ཡོད་རེད། ཁོ་རེ་ཞིག་སློབ་སྦྱོང་ཡག་པོ་བྱས་ནས་མཁས་པ་ལ་གྱུར་སོང་ན། ཁོ་དུལ་བར་གནས་ཀྱི་རེད། ད་གིན་གང་ལ་དུལ་བ་ར་ཞུ་ཡ། དམའ་ས་བཟུང་ནས་བསྡད་མཁན་ཆགས་ཀྱི་རེད། ང་རྒྱལ་ཆེན་པོ་མིའི་དཀྱིལ་མ་ལ་ཡང་ཅིག་ཤེས་ཀྱི་ཡོད་མདོག་མདོག་ཅིག་ཡོད་མདོག་མདོག་དེ་འདྲ་བྱེད་མཁན་དེ་འདྲ་མེད་པ་བྱས་ནས་ག་དུས་ཡིན་ནའི་ལས་མ་དམའ་ས་འདྲ་བོ་ཅིག་བཟུང་ནས་བསྡད་མཁན་ཆགས་ཀྱི་རེད། དཔེར་ན་ཟེར་བ། ཆུ་ཕྲན་ལབ་རེད། ཆུ་ལབ་དུས་ང་ཚོ་མགོ་ཚོས་ཀྱི་རེད་བ་ད། ཕྲན་ལབ་དེ་ཕར་དེ་ཕྲ་ན་ཕྲན་དེ་ཆུང་ཆུང་གི་དོན་རེད་ཡ། ཆུང་ཆུང་ཆུ་ཆུང་ཆུང་རྒྱུག་ཆུ་ཆུང་ཆུང་དེ་འདྲར་ཆུ་ཕྲན་ལབ། རྟག་ཏུ་ཞེས་པ་དེ་ག་དུས་ཡིན་ནའི་ཞེས་པའི་དོན་རེད་བ། བྱས་ཙང་ཆུ་ཕྲན་དེ་ཚོ་ག་དུས་ཡིན་ནའི་ཡང་ཨ་ནི་ཀུ་ཅོ་ལབ་དེ་འདི་རེད། དོན་དག་མེད་པའི་སྐད་དང་སྒྲ་ལ་ཡང་ཀུ་ཅོ་ལབ། དེ་ལ་ཅ་ཅོ་ལབ་ཞེས་དང་དེ་གཉིས་ནི་དོན་གཅིག་པ་རེད། ཀུ་ཅོ། ཅ་ཅོ། སྐད་ཅོ། འོ་དེ་ཚོ་ཚང་མ་ལོ་ཨ་ནི་ག་རེ་ལབ་ཡིན་ན། དོན་དག་གཅིག་པ་རེད། ཚིག་ལ་ཡང་དོན་དག་ཁྱོན་ནས་མེད་པ་ལ་ཡང་ཨ་ནི་སྒྲ་ཅིག་གྲགས་བསྡད་པ་རང་པ་ལག་པ་ལག་པ་མ་མ་ཅོ་ཅོ་ཅོ་དོན་དག་མེད་པའི་སྐད་ཆ་དེ་འདྲ་དང་དོན་དག་མེད་པའི་སྐད་དང་འོ་དེ་ཚོ་ལ་ཡང་ཨ་ནི་ཀུ་ཅོ་ལབ་དགོས་རེད། ཅ་ཅོ་ལབ་དགོས་རེད། སྐད་ཅོ་ལབ་དགོས་རེད། བྱས་ཙང་ཆུ་ཆུང་ཆུང་དེ་ཚོ་ག་དུས་ཡིན་ནའི་རྒྱུག་པའི་སྐབས་ལ་ཡང་ཅོ་ཅོ་ཅོ་སྐད་ཆེན་པོ་རེ་བྱོས་རེད་པ། བྱས་ཙང་སྐད་ཆེན་པོ་ཡོད་རེད། ཨ་ནི་རྒྱ་མཚོ་ཉི་མ་གཅིག་རྒྱ་མཚོ་ལ་མར་བབས་ཡོང་པའི་སྐབས་ལ་ཡང་རྒྱ་མཚོ་སླེབས་ཚར་དུས་ཨ་ནི་རྒྱ་མཚོ་དེ་ཚོ་ཨ་ནི་སྔོ་ཐིང་ངེ་འཇམ་ཐིང་ངེ་ལ་ཕར་ཨ་ནི་ཅ་ཅོ་སྒྲོག་ཡ་ཞིག་ད་ག་པར་ཡོད་རེད་ལབ་རེད། ག་ལ་འགྲོ་ཞེས་པ་དེ་ད་རྒྱ་མཚོ་ལ་ཡ་ཨ་ནི་ཅ་ཅོ་སྒྲོག་ལབ་དེ་ག་པར་ཡོད་རེད། ག་ལ་ཡོད་ག་ལ་འགྲོ་ལབ་དེ་ག་པར་འགྲོ་གི་རེད་པས་ལབ་རེད་ད། འོ་དེ་ནང་བཞིན་སྐྱེ་བོ་ཡོན་ཏན་ཆུང་ཆུང་དེ་ཚོ་ཆུ་ཕྲན་ལ་དཔེ་བཞག་ཨ་ནི་ང་རྒྱལ་ཆེ་བ་དེ་ཀུ་ཅོ་ལ་ཡ་དཔེ་བཞག་རེད་ཡོད་འདུག་ཅེ་ནི། མཁས་པ་ཨ་ནི་མཁས་པར་གྱུར་ན་དུལ་བར་གནས་པ་དེ་རྒྱ་མཚོ་ལ་སླེབས་པའི་སྐབས་ལ་ཡ་ཨ་ནི་ཆུ་དེ་གི་ཅ་ཅོ་སྒྲོག་གི་མ་རེད་བ། བྱས་ཙང་ ག་པར་འགྲོ་གི་རེད། དུལ་བར་གནས་ཀྱི་རེད་བ། འོ་དེ་ནང་བཞིན་འཇམ་ཐིང་ངེ་སྔོ་ཐིང་ངེ་བསྡད་བསྡད་ཀྱི་རེད་ལབ་རེད། ད་ཚིགས་བཅད་དེ། འོ་ལགས་སོ། བྱས་ད་ང་ཚོ་འདི་ནས་ཧ་ཅང་གཡོ་སྒྱུ་ཆེ་དྲགས་ན། ད་ལྟ་གོང་གི་ཚིགས་བཅད་འདི་གི་དོན་དག་འདི་རེད། ད་དཔེ་བསྟན་བྱ་གཙོ་བོ་དེ་འདི་རེད། ག་རེ། ཨ་ནི་ག་དུས་ཡིན་ནའི་ལས་ཨ་ནི་མཁས་པའི་ཡོན་ཏན་མཁས་པ་ཆགས་ཡ་དང་ཨ་ནི་ང་སློབ་སྦྱོང་ཏོག་ཙམ་ཤེས་པ་དང་ང་རྒྱལ་བྱེད་ཀྱི་ཡོད་མ་རེད། འོ་དེ་ཚོ་སྤང་དགོས་ཡ་རེད། འོ་དེ་བསྟན་དགོས་རེད་ལ། ཧ་ཅང་གཡོ་སྒྱུ་ཆེ་དྲགས་ན། རེ་ཞིག་འགྲུབ་ཀྱང་ཐ་མར་བརླག་གཟིག་པགས་བཀབ་པའི་བོང་བུ་ཡིས། ལོ་ཏོག་ཟོས་ལྟར་གཞན་གྱིས་བསད། ལབ་དེ་ཚིགས་བཅད་འདི་གི་གོང་གི་དེ་གཉིས་དོན་རེད། འོག་དེ་གཉིས་དཔེ་རེད་ཡ། འོག་དེ་གཉིས་དཔེ་རེད། ད་དེའི་ནང་ལོགས་ལ་ཡ་ཨ་ནི་བསྟན་བྱ་གཙོ་བོ་དེ་ག་རེ་ལབ་ན། གཡོ་སྒྱུ་ཞེ་དྲག་བྱེད་ཡ་ཡོད་མ་རེད། གནས་སྐབས་གཡོ་སྒྱུ་དང་ཕྲ་མ་དང་དེ་འདྲ་བྱས་ནས་ཕན་ཐོགས་ནས་ལས་དོན་དག་འགྲུབ་པ་ཡོང་ནས་མ་འོངས་པར་ཁྱེད་རང་གནོད་སྐྱེལ་གྱི་རེད་ད། འོ་དེ་སོང་ཙང་གཡོ་སྒྱུ་འདི་སྤང་དགོས་རེད། གཡོ་སྒྱུ་གི་སྐྱོན་དེ་ནི་སོ་སོའི་རྒྱུད་ལ་མ་སྐྱེས་པ་བྱེད་དགོས་རེད་ལབ་དེ་རེད་ཡོ། གཡོ་སྒྱུ་འདི་ལུས་ཀྱི་ད་ལྟ་ང་ཚོའི་སེམས་ཀྱི་སྐྱོན་ཅིག་རེད་མ་གཏོགས་དེ་ཕྱི་ལུས་ཀྱི་སྐྱོན་མ་རེད་ཡོ། སེམས་ཀྱི་ནང་ལོགས་ནས་གཡོ་དང་སྒྱུ་དེ་ཚོ་ཡ་བྱེད་ཡག་གི་བསམ་བློ་འཁོར་ཡོང་དུས་མི་འདྲ་མ་འདྲ་བྱས་ཡོང་གི་འདུག་བྱས་ཙང་ཧ་ཅང་ལབ་དེ་ད་དེ་རེད། ད་ང་ཚོ་གི་ད་ཧང་སང་ཡང་བརྗོད་ལ་བརྗོད་རོགས། ད་ཧ་ཅང་ལབ་དུས་མང་པོའི་དོན་རེད་ཡོ། དཔེ་མ་སྲིད་པའི་ལབ་ཡ་དེ་རེད། ད་དཔེ་མ་སྲིད་པའི་གི་མི་གཡོ་སྒྱུ་ཆེ། ད་ར་ད་དྲག་ག་ཟེ་དྲག་ལབ་དུས་ས་རྗེས་འཇུག་ས་དེ་གི་ག་རེ་ལབ་ན། ཧང་སང་ཡང་དཔེ་མ་སྲིད་པའི་ལབ་གི་དོན་དག་རེད། ང་ཚོ་ཨིན་ཇིའི་ནང་ལོགས་ལ་ཡ་ཨེཌ་ཇེག་ཊིབ་ལ་བརྗོད་རོགས། ཁྱད་ཚིག་དཔེར་ན་ཆ་བཞག་པ་ཡིན་ན། Excellent, very, very ལབ་ཡོད་ར། དཔེར་ན་very good ཡག་པོ་ཞེ་དྲག་ཡོད་ན་good ལབ་རོགས། དཔེ་མ་སྲིད་པའི་ཡག་པོ་ཡོད་ན་very, very good ལབ་ནས་ཡོང་གི་རེད། འོ་དེ་ནང་བཞིན་very, very good གི་དོན་ལས་ཀ་དེ་ཚོ་ང་ཚོ་ཨིན་ཇི་ནང་གི་ལས་ཀ་དེ་ཚོ་བོད་ཡིག་ནང་ལོགས་ཀྱི་ཡང་འཇུག་དེ་ཚོ་བྱས་ཡོང་གི་རེད། དཔེར་ན། ཤིང་ནགས་མཐུག་པོ་ཞེ་དྲག་མེད་ན་ཤ་གི་གུ་ཤི་ང་ཤིང་ན་ག་ནགས་བྲིས་ཡོང་གི་རེད། ཤིང་ནགས་མཐུག་པོ་དཔེ་མ་སྲིད་པའི་མཐུག་པོ་ཧ་ཅང་གི་ཤིང་ནགས་མཐུག་པོ་དེ་འདྲ་ཡིན་པས་ན་ཤ་གི་གུ་ཤི་ང་ཤིང་ན་ག་ས་ནགས་ལབ་ནས་ཤིང་ནགས་འོ་དེ་འདྲ་བྲིས་ཡོང་གི་རེད། བྱས་ཙང་ད་ལྟ་ད་ག་ནང་བཞིན་དེ་གཡོ་སྒྱུ་ཧང་སང་ཡང་གི་དཔེ་དེ་ཆེ་དྲགས་པ་ཡིན་དྲགས་པ་ཡིན་ཙང་ཨ་ནི་ས་བརྒྱབ་རེད་དེ། གཡོ་སྒྱུ་ཆེ་དྲགས་ན་ཟེར་བ། རེ་ཞིག་ལབ་ན་སྐབས་ཤིག་ཐེངས་གཅིག་མཚམས་མཚམས་ལབ་དགོས་རེད་ད། ཁྱེད་རང་གི་དོན་དག་འདི་འདྲ་འགྲུབ་ཀྱི་རེད། ཡིན་ན་ཡང་ལབ་རེད་དེ་རྐྱང་སྒྲ་དེ་གི་ཡིན་ན་ཡང་ཟེར་ལ། ཨ་ནི་མཐའ་མཐའ་རྐྱང་དེ་ག་རེ་ལབ་དུས་མཐའ་མ་དེ་ལ་ཡང་ནི་ང་ཚོས་མི་མཐའ་མ་རེད་ལབ་རེད་ད། མི་དེ་མཐའ་མ་མཐའ་རྐྱང་རེད་ལབ་རེད། མི་ཐེབས་ཆག་ལབ་རེད་ད། མཐའ་མ་ལབ་དུས་མི་ཐེབས་ཆག་སྤྱིར་བཏང་མའོ་ཐ་ཐ་ལ་ད་ཐ་ཐ་གཉིས་མཚམས་མཚམས་དོན་འདྲ་བོ་འགྲོ་གི་རེད། དེ་ལ་ཡིན་ན་སྤྱིར་བཏང་ཐ་ཐ་ལ་དེ་མི་ཐེབས་ཆག་དང་མི་མཐའ་མ་ལ་གོ་འགྲོ་གི་རེད་ཡོ། ད་དེ་མི་མཐའ་མ་རེད་ད། ད་དེ་འདྲ་ཡ་བྱེད་རྒྱུ་ཡོད་མ་རེད་ལ་བརྗོད་རེད་བ། འོ་དེ་འདྲའི་མི་ཐེབས་ཆག་ལ་གོ་འགྲོ་གི་རེད། བརླག་ཞེས་པ་དེ་དངུལ་བརླག་སོང་ཟས་བརླག་སོང་ཡོད་པ་གཅིག་མེད་པ་ཆགས་པ་ལ་ཡ་ཨ་ནི་བརླག་ལབ་རེད་བ། བྱས་ཙང་ཧ་ཅང་གཡོ་སྒྱུ་ཆེ་དྲགས་སོང་ན་སྐབས་གཅིག་རིང་ག་ལ་ཁྱེད་རང་གི་དོན་དག་འགྲུབ་ཀྱི་རེད། ཡིན་ནའི་ཁྱེད་རང་ཨ་ནི་ག་ལེ་ག་ལེ་ཨ་ནི་སྤྱི་ཚོགས་ནང་ལོགས་མི་དེ་ཚོས་ཧ་གོ་ཡོང་བྱས་ཁྱེད་རང་གཡོ་སྒྱུ་ཡིན་པ་ཧ་གོ་བྱས་གཡོ་སྒྱུ་དྲག་པོ་ཡིན་པ་ཧ་གོ་བྱས་ཁྱེད་རང་མི་ཐེབས་ཆག་ཅིག་ཆགས་བྱས་ཨ་ནི་སྤྱི་ཚོགས་ཀྱི་དཀྱིལ་མ་ནས་ཁྱེད་རང་གི་རིན་ཐང་དེ་མེད་པ་ཆགས་ནས་བརླག་འགྲོ་གི་རེད་ལབ་རེད་ད། དཔེར་ན་ན་རེ། གཟིག་པགས་བཀབ་པའི་བོང་བུ་ཡིས། ལོ་ཏོག་ཟོས་ལྟར་གཞན་གྱིས་བསད། དཔེར་ན་སྒྲུང་བརྗོད་ང་ཚོ། ཨོ་འདི། བོང་བུ་གཅིག་གིས་ཨ་ནི་ཞིང་ཁའི་ནང་ལོགས་ལ་ཡ་སྟོན་ཐོག་ཟ་གར་འགྲོ་བའི་སྐབས་ལ་ཡ་གཟིག་གི་པགས་པ་ཡར་གོན་བྱས་ཁོ་སྟོན་ཐོག་ཟ་གར་འགྲོ་རེད་བ། ལོ་ཏོག་ཟ་གར་འགྲོ་རེད་བ། བྱས་ཙང་མཐའ་མ་དེ་ལ་དང་པོ་དུ་བ་ལ་ཡ་མི་དེ་ཚོས་ད་གཟིག་འདུག་བསམ་བྱས་ཨ་ནི་བྲོས་ཕྱིན་པ་རེད་བ། རྗེས་ལ་ག་ལེ་ག་ལེ་ཨ་ནི་མི་ཞིང་པ་དེ་ཚོས་བརྟག་དཔྱད་བྱས་ཡོང་དུས་ཁོ་བོང་བུ་ཡིན་པ་ཧ་གོ་བྱས་ཚུར་ཟིན་བྱས་བསད་རེད་བ། འོ་དེ་གི་སྒྲུང་འདི་ནང་བཞིན་ཆགས་ཀྱི་རེད་ད་ལར་ཁྱེད་རང་། སྐབས་ཅིག་རིང་ག་ལ་ཡ་ཁྱེད་རང་ཞིང་ཁའི་ནང་ལོགས་ལ་ཡ་ཨ་ནི་སྟོན་ཐོག་ཟས་ནས་མི་ལ་མགོ་སྐོར་གཡོག་ཐུབ་ཀྱི་རེད། དེ་ལས་མི་དེ་ཚོས་གིས་ག་ལེ་ག་ལེ་བརྟག་དཔྱད་བྱས་ནས་ཧ་གོ་བྱས་ཨ་ནི་ཁྱེད་རང་མཐའ་མ་དེ་ལ་གཟིག་པགས་གོན་པའི་བོང་བུ་ཞིག་ཡིན་པ་ཧ་གོ་བྱས་ཨ་ནི་ཁྱེད་རང་བོང་བུ་འདི་ནང་བཞིན་བསད་ཀྱི་རེད། བསད་ལབ་ནས་ད་བསད་ད་བསད་ཀྱི་མ་རེད། དེ་ལས་ཡིན་ནའི་ཁྱེད་རང་གི་རིན་ཐང་དེ་སྤྱི་ཚོགས་ཀྱི་དཀྱིལ་ནས་མི་ཐེབས་ཆག་ཅིག་ཆགས་བྱས་བརླག་འགྲོ་གི་རེད། ནམ་ཞིག་ཁྱེད་རང་ལ་ཡ་ཆ་འཇོག་བྱེད་མཁན་དང་ཡིད་ཆེས་བྱེད་མཁན་མེད་པ་ཆགས་ཀྱི་རེད་ལབ་ད། བསླབ་བྱ་དེ་ཚོ་དངོས་གནས་ཧང་སང་ཡ་རེད་བ། ད་དེ་ཚོ་དོ་སྣང་བྱེད་དགོས་ཡ་རེད་ཞུ་ཡ་ཡིན། ད་དེ་གི་བསྟན་བྱ་གཙོ་བོ་དེ་གཡོ་སྒྱུ་བྱེད་རྒྱུ་ཡོད་མ་རེད་ལབ་དེ་རེད། དཔེ་དང་དོན་ད་ལྟ་སྦྱར་བ་ནང་བཞིན་རེད་ཡོ། གཟིག་པགས་བཀབ་པའི་བོང་བུ་གི་ཨ་ནི་གཡོ་འཁྲབ་པ་འདི་ཟེར་བ་མི་ལ་མགོ་སྐོར་གཡོག་པའི་གཡོ་སྒྱུ་བྱེད་སྟངས་འདི་ཧ་ཅང་གཡོ་སྒྱུ་ཆེ་དྲགས་ན་ལབ་དེ་རེད། རེ་ཞིག་འགྲུབ་ཀྱང་མཐའ་མར་བརླག་ལབ་དེ། རེ་ཞིག་སྐབས་གཅིག་རིང་ང་ཁྱོད་སོ་སོའི་ལོ་ཏོག་ཟ་ཡ་རག་ལོ་ཏོག་ལབ་ན་ཞིང་ཁའི་ནང་གི་སྟོན་ཐོག་དེ་ཚོ་རེད་བ། ཟ་ཡ་རག་པ་རེད་བ། ཡིན་ནའི་མཐའ་མ་དེ་ལ་ཡ་ཨ་ནི་ཁྱེད་རང་ལ་དེ་མའོ་ཐ་ར་ཐར་དང་འའོ་ག་རེ་ཐ་ཐ་རྐྱང་གཉིས་ཁྱད་པར་འདུག་བ། མཐའ་མ་དེ་ལ་ལ་དེ་ད་དེ་ཐ་ཐ་རྐྱང་མི་ཐེབས་ཆག་ཆགས་རེད་ལ་དེ་རེད། དེ་མཐའ་མ་དེ་ཡོད། འོ་དེ་འདྲ་རེད། བདག་ཉིད་དཔོན་དུ་བསྐོས་གྱུར་ན། དེ་ཡི་བྱ་བ་ཤེས་པ་དགོས། གཞན་ལ་ལྟ་བའི་མིག་ཡོད་ཀྱང་། རང་ཉིད་ལྟ་ན་མེ་ལོང་དགོས། ད་དེ་ན་དཔེ་ཟེར་མི་འདུག་ཡོད། དོན་རང་རེད་ཅེས་ཚང་བ། ད་འདི་དངོས་གནས་ཁོ་རང་ཧང་སང་གི་གལ་ཆེན་པོ་རེད། བདག་ཉིད་ཞེས་པ་འདི་ང་རང་ལ་གོ་དགོས། སྤྱིར་བཏང་ང་རང་ལ་སྦྱོར་བ། སྤྱིར་བཏང་ལ་ཡིན་ད་ང་རང་ལ་གོ་དགོས་རེད། ཡང་སྐབས་འདིར་གི་ལ་ཡ་བདག་ཉིད་ལ་འདི་སྐྱེས་བུ་དམ་པ་དང་མི་སློབ་སྦྱོང་ཡོད་མཁན་དང་འདི་འདྲས་ལ་གོ་ཆོག་གི་རེད། ཨ་ནི་ཡང་དཔེར་ན་ང་ཚོས་བདག་པོ་བརྒྱབ་པའི་དོན་ལ་བདག་ཉིད་ལ་རེད། དཔེར་ན་ཆ་བཞག་ན་མཁྱེན་རྒྱ་ཤིན་ཏུ་ཆེ་བའི་གི་མཁས་པ་དེ་ཚོ་ལ་མཁྱེན་པའི་བདག་པོ་བདག་ཉིད་ལབ་འདུག་ཁོ་མཁྱེན་པ་ལ་སོ་སོའི་གི་ཡོན་ཏན་འདི་བདག་ཏུ་བཟུང་བསྡད་ཀྱི་ཡོད་ཙང་། བྱས་ཙང་མཁྱེན་པའི་བདག་ཉིད་ཟེར་ཡོད། བྱས་ཙང་ད་མཚམས་མཚམས་ཡང་གུས་ཞབས་ཀྱི་ཚིག་འགྲོ་དེ་འདྲ་མེད་འགྲོ་ཕལ་ཆེར། དཔེར་ན་བདག་ཉིད་ཆེན་པོ་གྷན་དྷི་ལ་དེ་འདྲ་ཡོང་གི་འདུག་ང་ཚོས། བྱས་ཙང་གུས་ཞབས་ཀྱི་ཚིག་དེ་འདྲ་མེད་འགྲོ་བསམ་བསམ་དེ་འདྲ་འདུག་བྱས་ཙང་ད་གང་ལྟར་མདོར་བསྡུས་ནས་བཤད་པ་ཡིན་ན་སྤྱི་ཚོགས་ནང་ལ་བཀུར་དུ་འོས་པའི་མི་བཟང་པོ་དེ་ཚོ་ལ་ཡང་བདག་ཉིད། དེ་ཚོ་དཔོན་པོ་ལ་ཡང་བསྐོས་པའི་སྐབས་ལ་བསྐོས་གྱུར་ན་ཟེར་བ། ཨ་ནི། དེ་ཡི་བྱ་བ་ཤེས་པ་དགོས། ང་ཚོ་མི་མང་ཚོ་ཁོ་ཚོས་ག་རེ་བྱེད་ཀྱི་ཡོད། ཁོ་ཚོས་བསམ་བློ་ག་འདྲའི་འདྲ་ཞིག་བཏང་གི་ཡོད། ཕུགས་རྒྱང་རིང་པོའི་བསམ་བློ་བཏང་ནས་བྱེད་དགོས་རེད་པ། བྱས་ཙང་གནས་སྐབས་ཀྱི་དཔེར་ན་ང་ཚོ་སྟོན་པ་བཅོམ་ལྡན་འདས་ཀྱིས་དེ་འདྲ་ཡོང་གི་འདུག་ཕ་དང་མ་ནི་བསད་བྱའོ་ལབ་ཡ་དེ་འདྲ། ཨ་ནི་དངོས་སུ་ཁོ་རང་ཚིག་ད་ག་རང་ནས་སྐྱོན་ཟིན་བྱས་ད་ཕ་མ་བསད་ཡ་རེད་ཟེར་མཁན་འདྲ་ཅིག་གོ་བ་ཡིན་ན་ཨ་ནི་སྐྱོན་འདུག་པ། བྱས་ཙང་སྐབས་དེ་ལ་ཡ་ཕ་དང་མ་བསད་བྱ་རེད་ལབ་དེ་རྒྱབ་ལོགས་ལ་ཡ་ཨ་ནི་སོ་སོའི་རྒྱུད་ཀྱི་ཉོན་མོངས་དང་ཞེ་སྡང་དང་དེ་ཚོ་བསད་དགོས་རེད་ལབ་དགོས་རེད་མ་གཏོགས་ཕ་དང་དངོས་གནས་དང་ཕ་མ་བསད་རྒྱུ་རེད་ལབ་དགོས་མ་རེད་པ། བྱས་ཙང་འོ་དེ་འདྲས་ཀྱི་ད་ཁོ་ཚོ་གི་མཁས་པ་དེ་ཚོ་གི་བྱ་བ་ག་འདྲས་བྱེད་ཀྱི་ཡོད་ང་ཚོས་ཤེས་ཡ་ཁག་པོ་རེད། ཤེས་ཡ་དཀོན་པོ་རེད། བྱས་ཙང་ཁོ་ཚོས་ཀྱི་ནོར་འཁྲུལ་ཤོར་བའི་སྐབས་ལ་ཡ། གཞན་ལ་ལྟ་བའི་གི་མིག་ཡོད་ཀྱང་ལབ་དུས་གཞན་སྲུང་བསྡད་ཡག་གི་སྲུང་མ་བསྡད་ལབ་པ་རེད། ད་རྡོག་རྡོག་བཤད་ན་རང་ཉིད་ལྟ་ན་མེ་ལོང་དགོས་ལ་སོ་སོའི་སྐྱོན་ལ་ལྟ་ལབ་རེད་ད། མི་གཞན་པ་ལ་སྲུང་མ་བསྡད། ག་དུས་ཡིན་ན་ཏིག་ཙམ་བྱས་པ་དང་གཅིག་འགྲིག་མི་འདུག་གཉིས་འགྲིག་མི་འདུག་གསུམ་འགྲིག་མི་འདུག་ཟེར་ཨ་ནི་རྦད་དེ་ག་ས་ག་ལ་དྲངས་བྱས་སོ་སོའི་དོན་དག་མ་འགྲུབ་བར་དུ་རྦད་དེ་ཨ་ནི་སྐྱོན་དེ་དྲངས་བསྡད་ཡ་དེ་འདྲ་ཡོང་གི་འདུག་འོ་དེ་འདྲས་མ་བྱེད་ལབ་རེད་ཡོ། སོ་སོ་ལ་ལྟ་ཡག་གི་མེ་ལོང་དགོས་རེད་ལབ་རེད། ད་དེ་གི་ཉི་མ་ང་ཚོའི་རྒན་གྱི་ངེད་ཀྱི་སྒྲུང་ཅིག་ཡོད། ཕལ་ཆེར་ད་སྒྲུང་མ་རེད་ལོ་རྒྱུས་ཅིག་ཡོད་རེད། རྒྱ་གར་གྱི་གྲོང་གསེབ་ཅིག་ཕལ་ཆེར་གྷན་དྷི་གི་སྒྲུང་ཅིག་ཡིན་པས། གྷན་དྷི་གི་ལོ་རྒྱུས་ཡིན་ན་ཅིག་ཡིན་པས། ཉི་མ་ཅིག་ཨ་ནི་ད་དེ་ངས་གསལ་པོ་ཞེ་དྲག་དྲན་མ་སོང་། གང་ལྟར་སྒྲུང་དེ་མང་ཅིག་ཤོད་པ་ཡིན་ན་ལོ་རྒྱུས་དེ་མང་ཅིག་ཤོད་པ་ཡིན་ན། ཚར་གཅིག་ཁོ་ཚོའི་གྷན་དྷི་གི་ཨ་ནི་གྲོང་པ་ཁྱིམ་མཚེས་ཅིག་གི་སྤུ་གུ་དེ་གི་བུ་རམ་འདྲ་བོ་ཅིག་ཞེ་པོ་ཟ་གི་ཡོད་ཟེར། མངར་མོ་ཡོད་བུ་རམ་ཞེ་པོ་ཟ་གི་ཡོད་ཟེར་བ། ཨ་ནི་ཨ་མ་དེ་གིས་ག་ཚོད་བསླབ་བྱ་བརྒྱབ་ནའི་སྤུ་གུ་དེ་གིས་ཉན་རོགས་བྱེད་ཀྱི་ཡོད་མ་རེད་ད། གྷན་དྷི་ཇི་ལ་ཡ་སྤུ་གུ་དེ་ཁྲིད་བྱས་ཨ་མ་དེ་གིས་སྤུ་གུ་ཐུགས་རྗེ་གཟིགས། ངའི་སྤུ་གུས་དཔེ་བུ་རམ་ཟས་ནས་བརླག་ཁྱེར་གྱི་མི་འདུག་སྐུ་མཁྱེན་ཁོ་བུ་རམ་སྤང་ཡག་གི་བསླབ་བྱ་ཅིག་རྒྱབ་རོགས་བྱེད་ལབ་རེད། སྐབས་དེ་དུས་གྷན་དྷི་ཡིན་པ་ཡོད་ད། ད་ང་གསལ་པོ་དྲན་གྱི་མི་འདུག་མ་གཞི་འོ་དེ་དུས་ཨ་ནི་ཁོང་གིས་ག་རེ་གསུངས་རེད་ལབ་ན། བདུན་ཕྲག་གཅིག་གི་རྗེས་ལ་ངའི་རྩ་ལ་ཁྲིད་ཤོག་ལབ་རེད། བདུན་ཕྲག་གཅིག་རྗེས་ལ་ཁྲིད་རེད། ཨ་མ་དེ་ག་རེ་ཡིན་ན་ད་རིང་རང་བསླབ་བྱ་བརྒྱབ་བཞག་ན་འགྲིག་གི་འདུག་བདུན་ཕྲག་གཅིག་དེ་འདྲའི་ག་རེ་བྱས་ནས་སྒུག་དགོས་རེད་ལབ་རེད་ཡ། རྗེས་ལ་བདུན་ཕྲག་གཅིག་རྗེས་ལ་ཁྲིད་དུས་བདུན་ཕྲག་གཅིག་རྗེས་ལ་ཡང་བསླབ་བྱ་བརྒྱབ་རེད། ཁ་སང་ཁྱེད་རང་གིས་སྤུ་གུ་ངའི་རྩ་ལ་ཁྲིད་ཡོང་དུས་ང་ཡིས་བུ་རམ་ཟ་གི་ཡོད་ལབ་རེད། ད་ང་ཡིས་བུ་རམ་སྤངས་མེད་ལབ་རེད་ཡ། བྱས་ཙང་ད་རིང་ངས་ཀྱི་ང་བུ་རམ་སྤངས་ནས་བདུན་ཕྲག་གཅིག་ཏག་ཏག་ཕྱིན་སོང་། བྱས་ཙང་ངས་ཁྱོད་ལ་བསླབ་བྱ་རྒྱག་ཡག་གི་དེའི་འོས་བབ་དེ་ཡོད་རེད། འོ་དེ་བྱས་ན་སྤུ་གུ་དེ་བུ་རམ་ཟ་རྒྱུ་ཡོད་མ་གཅིག་བྱེད་རྒྱུ་ཡོད་མ་རེད། བསླབ་བྱ་རྒྱག་རེད། འོ་དེ་ནང་བཞིན་དང་པོ་སོ་སོའི་སྐྱོན་ལ་ལྟ། གཞི་ནས་ཨ་ནི་མི་ལ་ཕར་ག་རེ་བྱེད་དགོས་འདུག་ལབ་ཡ་བྱེད་རེད། འོ་འདི་འདྲ་བོ་རེད། ད་འདི་ཚིགས་བཅད་འདི་གི་གོ་དོན་བྱེད་རེད་པ། དང་པོ་ཉིད་ལ་གང་ལ་དེ་ཉིད་དཔོན་པོ་དེ་ཚོ་སྐྱོན་སྲུང་མ་བསྡད་བྱས། སོ་སོ་ལ་སྐྱོན་ག་རེ་འདུག་འཛིན་གྲྭའི་ནང་ལ་དགེ་རྒན་གྱིས་ག་རེ་ནོར་གྱི་འདུག་འདི་སྲུང་མ་བསྡད། མཚམས་མཚམས་གང་ལ་ཡ་བྲིས་སྟངས་ནོར་སྲིད་ཀྱི་རེད། མཚམས་མཚམས་ཚེས་གྲངས་ནོར་སྲིད་ཀྱི་རེད། དགེ་རྒན་ལ་སྐྱོན་ཡོད་རེད་པ། ཕ་མ་ལ་སྐྱོན་ཡོད་རེད་པ། སྐྱོན་སྲུང་མ་བསྡད་ལབ་རེད། སོ་སོའི་སྐྱོན་ག་རེ་འདུག་འདི་ལྟ་ཤོག་ལབ་རེད། ད་འདི་ཚིགས་བཅད་འདི་གི་བསྟན་བྱ་གཙོ་བོ་དེ་འོ་འདི་རེད། གང་ཞིག་མཁས་པ་ཡོད་བཞིན་དུ། དེ་ལས་ཡོན་ཏན་མི་ལེན་ན། མི་དེ་གདོན་གྱིས་བཏབ་པའམ། ཡང་ན་ལས་ཀྱིས་མནར་བ་ཡིན་ལབ་རེད་ད། ད་མཁས་པ་ཅིག་ཡོད་ཀྱི་ཡོད་ཀྱི་ལ་གང་སྒྲ་དེ་སྤྱི་སྒྲ་རེད་བ། ཅི་ཅི་སུ་གང་སྤྱི་སྒྲ་དེ་ཞི་དི་ལས་སྒྲ་ཕྱི་ལ་ཕྱི་སྙན་ཚིག་ལྟར་ཞིང་སྐད་ལ་ཕྱི་སུ་ནི་གང་ཟག་གམ་ཀུན་ལ་འོ་ལ་ནི་སྤྱི་སྒྲ་རེད་བ། བྱས་ཙང་གང་སྒྲ་དེ་སྤྱི་སྒྲ་རེད་བ། ད་ལྟ་འདིའི་སྐབས་ལ་སྤྱི་པའི་སྒྲ་མ་རེད། གང་ཞིག་ལབ་དུས་ཙམ་པ་སྤྱི་སྒྲ་བྱེ་བྲག་ལ་འཇུག་པར་མཁས་པ་ལ་གོ་དགོས། གང་ཞིག་མཁས་པ་ཡོད་ཀྱི་ཡོད་ཀྱི་ལ་ཡོད་བཞིན་དུ་ལ་གི་ཚིག་དེ་གི་སྔོན་ལ་ཚིག་ག་འདྲས་བརྗོད་པའི་གནས་ལས། ད་ལྟ་བྱེད་བཞིན་པའི་སྐབས་མཚོན་དགོས། དཔེར་ན། འགྲོ་བཞིན་དུ་ལབ་ན་འགྲོ་གི་འགྲོ་གི། ཟ་བཞིན་དུ་ལབ་ན་ཟ་གི་ཟ་གི། མཐོང་བཞིན་དུ་ལབ་ན་མཐོང་གི་མཐོང་གི། ལྟ་བཞིན་དུ་ལབ་ན་ལྟ་གི་ལྟ་གི་ལབ་དགོས། བྱས་ཙང་། མཁས་པ་ཡོད་ཀྱི་ཡོད་ཀྱི་ལ་ལབ་རེད། དེ་ལས་ཡོན་ཏན་དང་སློབ་སྦྱོང་དེ་འདྲས་མ་སྦྱངས་པ་བྱས། བཀའ་སློབ་དང་སློབ་སྦྱོང་མ་སྦྱངས་པ་བྱས་ནས་མི་ལེན་པ་ཡིན་ན་ལབ་རེད། ད་ཁྱེད་རང་མི་ག་འདྲས་འདྲ་བོ་ཆགས་ལབ་ན། ཁྱེད་རང་ཁོག་ལ་གདོན་འདྲེ་ཞུགས་པ་ནང་བཞིན་རེད་ད་ལབ་རེད། ད་ཡང་ན་མི་དེ་གདོན་གྱིས་བཏབ་པའམ་ལབ་དུས་ཁྱེད་རང་ཁོག་ལ་གདོན་འདྲེ་ཞུགས་པ་རེད་ལབ་རེད་ད། ཡང་མིན་ན་ལབ་རེད། འམ་ལབ་དེ། ཡང་ན་ལབ་རེད་ར། ལས་ཀྱིས་མནར་བ་ཡིས་ལབ་རེད་ད། ཡང་མིན་ན་ཁྱེད་རང་རྦད་དེ་བསོད་བདེ་སྐམ་རྒྱུ་རེད་ལབ་རེད་ད། བསོད་སྐམ་པོ་ཞེ་པོ་དེ་འདྲ་རེད་ལབ་རེད་ཡོ། དཔེར་ན་ཆ་བཞག་ན་ང་ཚོ་གིས་མཚམས་མཚམས་ཆོས་འདྲ་བོ་ཅིག་བྱེད་དགོས་བསམ་དུས་ད་ཅིག་ ཞལ་འདོན་འདྲ་ཅིག་སྐྱོར་ཡ་འགོ་བཙུགས་དང་ཨ་ནི་རྦད་དེ་གཉིད་ཀྱིས་ཟུམ་ཡོང་གི་འདུག་ད་དེ་ཚོ་འོ་དེ་འདྲས་ཀྱི་རིགས་འདྲ་བོ་འགྲོ་ར། འཛིན་གྲྭའི་ནང་ལ་སྤུ་གུ་ཞིག་ཡོད་རེད་པ། ད་དགེ་རྒན་གྱིས་བསླབ་ཡག་སྒྲུང་འདྲ་ཅིག་བཤད་དུས་མིག་གྲུང་ཏི་རི་བྱས། སློབ་ཚན་དངོས་སུ་བསླབ་ཡག་ཅིག་འགོ་བཙུགས་དང་དེ་ནི་རྦད་དེ་གཉིད་ཀྱིས་ཟུམ་རེ་ཞིག་འགྲོ་གི་འདུག་རྦད་དེ་དོ་སྣང་བརླག་འགྲོ་མཁན། བསམ་བློ་ཕྱི་ལོགས་འགྲོ་མཁན། འོ་དེ་འདྲའི་རིགས་དེ་ཚོ་ད་སོ་ཏི་སྐམ་པའི་རྟགས་རེད། དེ་འདྲས་བྱེད་རྒྱུ་ཡོད་མ་རེད། ཁྱེད་རང་ཁོ་ལ་གདོན་འདྲེ་ཞུགས་པ་ནང་བཞིན་སོ་ཏི་སྐམ་རྒྱུ་གི་ལས་དེ་འདྲས་བྱེད་རྒྱུ་ཡོད་མ་རེད། དགེ་རྒན་ཡོད་ཐོག་དེ་ལ་སྦྱང་དགོས་རེད། ད་ལྟ་ལོ་ན་ཆུང་བའི་གི་སློབ་སྦྱོང་སྦྱང་ཡག་གི་དུས་ཚོད་དེ་ལ་ཡོན་ཏན་སྦྱང་དགོས་རེད། མ་སྦྱངས་ན་ཁྱེད་རང་མི་ལྡོག་ཁོ་ལ་གདོན་འདྲེ་ཞུགས་པ་རེད། ཡང་མིན་ན་ཁྱེད་རང་རྦད་དེ་ད་སོ་ཏི་སྐམ་པའི་རྟགས་རེད་ལབ་དགོས་རེད་ད། བྱས་ཙང་། ཚིགས་བཅད་འདི་གི་བསྟན་བྱ་གཙོ་བོ་འདི་ག་རེ་ལབ་ན། དགེ་རྒན་ཡོད་པའི་སྐབས་ལ་ཡི་གེ་ཡག་པོ་སྦྱང་ལབ་དགོས་རེད་ད། བླ་མ་ཡོད་ཐོག་ལ་ཆོས་ཞུས། འོ་འདི་ཚིགས་བཅད་འདི་གི་བསྟན་བྱ་གཙོ་བོ་འདི་རེད། ད་འདི་གི་ཚིགས་བཅད་འདི། འཇམ་པོས་འཇམ་པོ་འཇོམས་བྱེད་ཅིང་། འཇམ་པོས་རྩུབ་པོའང་འཇོམས་པར་བྱེད། འཇམ་པོའི་ཀུན་སྒྲུབ་དེ་ཡི་ཆེད། འཇམ་ཉིད་རྣོ་ཞེས་མཁས་རྣམས་སྨྲ་ལབ། ད་འདིའི་ཚིགས་བཅད་དེ་ཚོ་དངོས་གནས་ཁོ་དཔེ་སྙིང་རྗེ་མོ་རེད། ལུས་ངག་ཡིད་གསུམ་གྱི་སྤྱོད་པ་འདི་འཇམ་པོ་བྱེད་དགོས་རེད། རྩུབ་པོ་བྱེད་རྒྱུ་ཡོད་མ་རེད། ག་དུས་ཡིན་ནའི་འཇམ་པོའི་ཡོན་ཏན་གཅིག་སྒང་ལ་བསྟེན་དགོས་རེད། ག་རེ་བྱས་ནས་བསྟེན་དགོས་རེད་ལབ་དུས། འཇམ་པོ་འདི་གིས་མི་གཞན་པ་གཤིས་ཀ་འཇམ་པོ་བྱས་འཇོམས་ཐུབ་ཀྱི་རེད་ལབ་རེད། འཇོམས་ཟེར་དུས་ཙམ་པ་སོ་སོའི་ད་འཆམ་པོ་ཆགས་པ། སོ་སོ་གི་དཔེར་ན་མི་གཅིག་རླུང་ལངས་བསྡད་འདུག་ན་མར་སོ་སོའི་དབང་བསྡུ་ཐུབ་ཀྱི་རེད། མར་ལྷོད་ལྷོད་འདྲ་ཅིག་བཟོ་ཐུབ་ཀྱི་རེད། བྱས་ཙང་འཇམ་པོ་ཡིན་ན་འཇམ་པོས་འཇམ་པོ་ད་ཡིན་པ་རེད་པ། བཤད་དགོས་མ་རེད་པ། འཇམ་པོ་ནི་མཉམ་དུ་འགྲོ་དུས་རྩལ་རྒྱག་ཡས་ད་དེ་ཚོ་ད་གོ་བ་ཡོད་རེད་ད། དོན་དག་འགྲུབ་འགྲོ་གི་རེད་པ། ད་མི་རྩུབ་པོ་རླུང་ལངས་པོ་ཞེ་པོ་ཅིག་ཡོད་ནའི་འཇམ་པོ་ཅིག་དང་འཕྲད་ཡོང་བའི་སྐབས་ལ་འཇམ་པོ་དེ་གིས་རྩུབ་པོ་དེ་ཡང་འཇོམས་ནས་མེད་པ་བཟོ་བཏུལ་ཐུབ་ཀྱི་རེད། འཇམ་པོས་འཇམ་པོ་འཇོམས་པར་བྱེད། འཇམ་པོས་རྩུབ་པོའང་འཇོམས་པར་བྱེད་ཀྱི་རེད་ལབ་ད། ཨ་ནི་འཇམ་པོས་ཀུན་སྒྲུབ་ལབ་རེད་ད། འཇམ་པོས་ཀྱི་དོན་དག་ག་རེ་ཡིན་ནའི་འགྲུབ་འགྲོ་གི་རེད་ལབ་རེད། འཇམ་པོས་ཀུན་སྒྲུབ། འཇམ་པོས་ཀྱི་དོན་ཀུན་ལབ་དུས་དོན་དག་ག་རེ་ཡིན་ནའི་ཚང་མ་འགྲུབ་འགྲོ་གི་རེད། དེ་ཡི་ཕྱིར་ལབ་དུས་བྱས་ཙང་ལབ་དགོས་རེད་ད། འཇམ་པོ་དེ། འཇམ་པོ་ཁོ་རང་རང་རྦད་དེ་གྲི་ནང་བཞིན་རྩེ་རྣོ་པོ་རེད་ད། མཁས་པ་དེ་ཚོ་གིས་བཤད་ཀྱི་ཡོད་རེད། མཁས་རྣམས་སྨྲ་ལབ་མཁས་པས་བཤད་ཀྱི་ཡོད་རེད། ཉ་གི་གུ་ཉི་དང་ཉིད་དེ་ཁོ་རང་རང་ད་ག་རང་ལབ་དགོས་རེད་ད། དཔེར་ན་ཆ་བཞག་ན། སྨྱུ་གུ་ཉིད་ལབ་དུས་ཙམ་པ་སྨྱུ་གུ་ད་ག་རང་ལབ་དགོས་རེད། བྱས་ཙང་འཇམ་ཉིད་ལབ་དུས་ཙམ་པ་འཇམ་པོ་ད་ག་རང་འཇམ་པའི་ཡོན་ཏན་ད་ག་རང་རྦད་དེ་གྲི་ནང་བཞིན་རྩེ་རྣོ་པོ་ཡོད་རེད་ད། མཁས་པ་དེ་ཚོས་བཤད་ཀྱི་ཡོད་རེད། དཔེར་ན་གྲི་འདྲ་བོ་དེ་ཚོ་ཡིན་ན་རྦད་དེ་ཤ་མཁྲེགས་པོའི་སྒང་ལ་བཙུགས་པ་ཡིན་ནའི་རེད། ཨ་ནི་རྦད་དེ་ཤ་སླ་པོའི་སྒང་ལ་བཙུགས་པ་ཡིན་ནའི་ད་ཟུག་འགྲོ་མཁན་ཅིག་ཡོད་རེད་པ། དེ་འདྲས་ཀྱི་ཡོན་ཏན་བྱས་ཙང་འོ་དེ་ནང་བཞིན་གྲི་ནང་བཞིན་རྩེ་རྣོ་པོ་ཞེ་པོ་ཡོད་རེད་ད། འཇམ་པོ་ཡང་འཇོམས་བྱེད་ཀྱི་རེད། རྩུབ་པོ་ཡང་འཇོམས་བྱེད་ཀྱི་རེད། དོན་དག་ཡང་འགྲུབ་འགྲོ་གི་རེད། བྱས་ཙང་དེ་ཞེ་པོ་རེད་ད་ལབ་ནས་མཁས་པ་དེ་ཚོས་བཤད་ཀྱི་ཡོད་རེད། ཚིགས་བཅད་འདིའི་ནང་ནས་བསྟན་བྱ་གཙོ་བོ་དེ་ག་རེ་ལབ་ན། ག་དུས་ཡིན་ནའི་འཇམ་པའི་ཡོན་ཏན་གཤིས་ཀ་འཇམ་པོ་བྱེད་ཡ། ངག་འཇམ་པོ་བྱེད་ཡ། ཡིད་ཀྱི་བསམ་བློ་བཏང་སྟངས་ཡིན་ནའི་འཇམ་པོའི་ཐོག་ནས་བཏང་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ལབ་དགོས་རེད་ད། འོ་དེ་རེད། དེ་གི་འཇམ་པའི་ཡོན་ཏན་ལ་འབད་དགོས་རེད། ཚིགས་བཅད་འདིའི་ནང་ལ་བསྟན་བྱ་གཙོ་བོ་དེ། རང་ལ་དགོས་པའི་ཡོན་ཏན་དེ། ཉི་མ་རེར་ཚིག་རེ་ཟུང་། གྲོ་ག་དང་ནི་སྦྲང་རྩི་ལྟར། རིང་པོར་མི་ཐོགས་མཁས་པར་འགྱུར། ཟེར་བ། ད་དེའི་ཚིགས་བཅད་འདི་གི་ནང་ལ་དཔེ་དེ་འདི་རེད་ཤག་སྟེ། གྲོ་ག་དང་སྦྲང་རྩི་ལ་དེ་དཔེ་རེད་ཤག་གཞན་པ་གསུམ་དེ་དོན་རེད་ཡོད། ད་དེ་དོན་ག་འདྲ་ཅིག་རང་ལ་སོ་སོ་ལ་དགོས་ཡག་གི་ཡོན་ཏན་ལ། ད་ཡོན་ཏན་ང་ཚོ་སོ་སོའི་ད་ནམ་རྒྱུན་ཡང་གོ་གནས་རྣམ་དཔྱོད་ལས་ཆོས་རབ་ཏུ་རྣམ་འབྱེད་ཀྱི་ལ་གི་རྣམ་འབྱེད་ཀྱི་ཤེས་རབ་ལ་ནི་དེའི་ཤེས་རབ་དེ་ལ་ཡང་གོ་བ་ལེན་ཤེས་ནས་དེ་ཡར་རྒྱས་བཏང་ཡ་དང་དེ་ལ་ཕན་ཐོགས་པའི་གི་ཨ་ནི་དེ་ལ་གོ་བ་ལེན་ནས་འགྲིག་གི་རེད། ཡང་ཁ་སང་ང་ཚོ་མིའི་བསམ་བློ་གཏོང་བའི་ནུས་པ་ཤོར་བ། འོ་དེ་ཨ་ནི་ད་འཆར་གཞི་འགོད་ཡ་དང་བསམ་བློ་གཏོང་ཡ་ཕུགས་རྒྱང་རིང་པོའི་བསམ་བློ་བཏང་ཡ་དེ་གཏིང་ཟབ་རུ་ཟབ་རུ་དང་དེ་ལ་ཡང་ཨ་ནི་ཕན་ཐོགས་མཁན་གྱི་ཨ་ནི་ཡོན་ཏན་གྱི་ཤེས་བྱ་རིག་གནས་ཐམས་ཅད་ལས་ཡོན་ཏན་ཟེར་བ། འོ་དེ་སོ་སོས་ཀྱི་ཉི་མ་རེ་རེ་བྱས་ནས་སྦྱང་དགོས་རེད་མ་གཏོགས། ཨ་ནི་ཧོབ་ཏེ་སྦྱང་ནས་ཧོབ་ཏེ་སྦྱང་། རྗེས་མ་རྗེས་མ་སྦྱང་དགོས། སང་ཉིན་སྦྱང་དགོས། སང་ཉིན་སྦྱང་དགོས་ལ་བྱེད་རྒྱུ་ཡོད་མ། ཉི་མ་རེ་རེ་ནས་སྦྱང་དང་ལས་སླ་པོ་ཡོད་རེད་པ། སོ་སོ་མཁས་པ་དེ་འདྲས་སྦྱངས་པ་ཡིན་ན་དུས་ཚོད་རིང་པོ་མ་འགོར་བར་ཁྱེད་རང་མཁས་པ་ཆགས་ཀྱི་རེད། དཔེར་ན་ལར་ད། གྲོ་མ་གི་གྲོ་ཚང་ནང་བཞིན། གྲོ་མ་དེ་ཚོ་གི་ཆུ་དང་ས་དང་དེ་ཚོ་ག་འདྲས་བརྩོན་འགྲུས་བརྒྱབ་ནས་དཀའ་ལས་བརྒྱབ་ནས་དབོར་གི་འདུག་པ་དེ། ཏིས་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 བྱས་ན་མཐའ་མ་དེ་ལ་རྦད་དེ་གྲོ་མ་གི་ཚང་ཆེན་པོ་ཞེ་པོ་དེ་འདྲ་དེ་འདྲ་རྒྱ་གར་གྱི་ལྷོ་ཕྱོགས་དུ་བ་ལྷོ་ཕྱོགས་ཀྱི་གྲོང་ཁྱེར་དེ་འདྲ་མཐོང་ཡ་འདུག་བ། རྒྱ་གར་གྱི་འོ་དེ་འདྲའི་ནང་བཞིན་ཆེན་པོ་ཞེ་པོ་དེ་འདྲ་བརྩིགས་ཐུབ་ཀྱི་རེད། དཔེ་དེ་ནང་བཞིན། གཉིས་པ་དེ་ལ་སྦྲང་རྩི་ཡིན་ལབ་རེད་ཡོ། ད་སྦྲང་རྩི་དེ་ང་ཚོ་གསལ་བཤད་ཅིག་བྱེད་དགོས་ཡ་ལ་ག་རེ་ལབ་ན། ནམ་རྒྱུན་ང་ཚོའི་སྤུ་གུ་དེ་ཚོ་གི་དུག་སྦྲང་ལ་ཡང་སྦྲང་རྩི་ཡོང་གི་འདུག་སྦྲང་རྩིས་སོ་བརྒྱབ་སོང་ལབ་འདུག་ད་དེ་དཔེ་ནོར་འཁྲུལ་ཆེན་པོ་རེད། ད་སྦྲང་རྩི་ལབ་ན་མངར་མོ་ཁ་ལ་ཟ་ཡ་དེ་རེད་ཡོ། མཚམས་མཚམས་ཕོ་བ་ན་གི་ད་ཕོ་བ་ད་དེ་འདྲས་ན་བའི་སྐབས་ལ་ཡང་ཆུའི་ནང་ཐུར་མ་གང་ཚོ་ལ་དཀྲུག་དཀྲུག་བཏང་ནས་བཏུང་བས་ན་ཕོ་བའི་མེ་དྲོད་གསོ་ཡ་དང་ཁ་ལག་འཇུ་ཡ་དང་དེ་འདྲས་ཕན་ཐོགས་འདུག་འོ་དེ་སྦྲང་རྩི་དེ་དེ་མངར་མོ་རེད་བ། དེ་སོ་རྒྱག་ཡ་ཡོད་མ་རེད་བ། དེ་ཁ་ནང་ཟ་ཡ་རེད་མ་གཏོགས། བྱས་ཙང་། སྦྲང་རྩི་གིས་སོ་རྒྱབ་ཐུབ་མ་རེད། དུག་སྦྲང་གིས་སྦྲང་རྩིའི་འབུ་དེ་གིས་སོ་རྒྱག་ཐུབ་ར། སྦྲང་རྩི་བསགས་མཁན་གྱི་འབུ་དུག་སྦྲང་དེ་གིས་སོ་རྒྱབ་ཐུབ་ར། བྱས་ཙང་། སྦྲང་བུ་ལབ་ནའི་འགྲིག་རེད། དུག་སྦྲང་ལབ་ནའི་འགྲིག་རེད། ཁྱེད་རང་ཚོས་ག་རེ་ལབ་ནའི་འགྲིག་རེད་ཡོ། སྦྲང་རྩི་ཁྱོན་ནས་ལབ་རྒྱུ་ཡོད་མ་རེད་ད། དུག་སྦྲང་གིས་སོ་བརྒྱབ་སོང་། ཡང་མིན་ན་ཁྱེད་རང་སྦྲང་བུས་སོ་བརྒྱབ་སོང་ལབ་ནའི་འགྲིག་རེད་མ་གཏོགས། སྦྲང་རྩིས་སོ་བརྒྱབ་སོང་དང་སྦྲང་རྩི་ཡོང་གི་འདུག་ལབ་ཡ་དེ་འདྲ་སྦྲང་རྩི་ལ་ཕིར་ཡ་ནི་མེད་གོ་ཡོང་ཐུབ་ཡོང་གི་མ་རེད་བ། བྱས་ཙང་། སྦྲང་རྩི་འདི་མངར་མོ་འདིར་བྱས་ཙང་དུག་སྦྲང་དེ་ཚོ་གིས་སྦྲང་རྩི་དེ་ག་འདྲའི་དཀའ་ལས་བརྒྱབ་ནས་མེ་ཏོག་ནས་ཚུར་བཅུས་ཏེ་ལེན་ནས་ཕ་གིར་ག་ཚོད་བསགས་དགོས་རེད། འོ་དེ་ནང་བཞིན་དཀའ་ལས་བརྒྱབ་ནས་བསགས་པ་ནང་བཞིན་ཁྱེད་རང་གིས་ཉི་མ་རེ་རེ་སློབ་སྦྱོང་ཚིག་རེ་རེ་ནས་ཕྱིན་སྦྱངས་དང་། ཁྱེད་རང་དུས་ཚོད་རིང་པོ་མི་འགོར་བ་མི་ཐོགས་པ་ལ་ནི་མི་འགོར་བ་ཁྱེད་རང་མཁས་པ་ཆགས་ཀྱི་རེད། མཁས་པ་ཆགས་ཀྱི་རེད་ད་ལར་ད། ད་ས་སྐྱ་ལེགས་བཤད་ཀྱི་ང་ཚོའི་སློབ་ཚན་འདི་འདུག་བྱས་ནས་ཞུས་ཟིན་པ་ཡིན། ཨ་ནི་སློབ་མ་ཚོས་སོ་སོའི་ངོས་ནས་བྱེད་དགོས་ཡ་ག་རེ་ཡོད་ལབ་དུས་ཚིགས་བཅད་དེ་ཚོ་བློ་ལ་འཇུ་ཐུབ་ན་ཧང་སང་ཡག་པོ། དེ་ཚོ་གང་ཚ་རྩ་ཆེན་པོ་རེད། ད་ཚིགས་བཅད་འདི་རེད་ཞེས་སློབ་ཚན་གཞན་དང་མི་འདྲ་བའི་རིན་ཐང་ཡོད་རེད་ཡོ། འོ་ལགས་སོ། མི་ཚེ་གང་ཚ་ལ་ཕན་ཐོགས་ཡ་སོང་ཙང་ཚིགས་བཅད་དེ་ཚོ་ཨ་ནི་བློ་ལ་འཇུ་དགོས་ནས་འཇུས། དོན་དག་དེ་ཚོ་བསམ་བློ་བཏང་ནས་ཉི་མ་ཉི་མ་འཚོ་བའི་ནང་ལོགས་ཉམས་ལེན་བྱེད་དགོས་དུས་ནས་ཉམས་ལེན་ལ་འདི་ང་ཚོ་གི་དཀའ་ལས་ཁེལ་ཡོད་མ་རེད། ལག་ལེན་བསྟར་ཡ་ཙམ་ཅིག་རེད་བ། ག་དུས་ནས་ཁོང་ཁྲོ་འདྲ་བོ་ཞིག་ལངས་ཡོང་གི་འདུག་ལམ་སང་འཇམ་པོས་འཇམ་པོ་འཇོམས་བྱེད་ཅིང་། འཇམ་པོས་རྩུབ་པའང་འཇོམས་པར་བྱེད། འཇམ་པོས་ཀུན་སྒྲུབ་དེ་ཡི་ཕྱིར། འཇམ་ཉིད་རྣོ་ཞེས་མཁས་རྣམས་སྨྲ། ཨོ་འཇམ་པའི་ཡོན་ཏན་རྩ་ཆེན་པོ་རེད་འདུག་ད་དངོས་གནས་གཤིས་ཀ་འཇམ་པོ་ངག་འཇམ་པོ་བྱས་ཧང་སང་གལ་ཆེན་པོ་རེད་ད་བསམ་ནས་ཅིག་རླུང་ལངས་འགྲོ་བྱེད་དུས་ཡང་དེ་འདྲའི་བསམ་བློ་བཏང་ནས་ཕན་ཐོགས་ཡ་དེ་འདྲ་ཡོད་རེད་བ། ལོ་སང་ཉིན་སློབ་སྦྱོང་སང་ཉིན་བྱེད་དགོས་སང་ཉིན་བྱེད་དགོས་བསམ་དུས་རང་ལ་དཀོན་པའི་ཡོན་ཏན་དེ་ཉི་མ་རེ་རེ་ཚིག་རེ་ཟུང་ལ་ཡོད་ར། འགའ་ཤས་ལ་ཡ་གང་ཞིག་ཉིན་བརྒྱ་གསོ་བ་ན། ཚིག་བརྒྱ་མ་ལུས་ཁོང་དུ་ཆུད་ལ་དེ་ནང་བཞིན་ཆགས་འགྲོ་གི་རེད་ཁྱེད་རང་། འོ་ལགས་སོ། ཐུགས་རྗེ་གནང་། ཨ་ནི་མི་ཚེའི་ནང་ལ་ཕན་ཐོགས་པའི་གི་སློབ་ཚན་ཡག་པོ་འདི་འདྲས་ཅིག་ངེས་པར་དུ་སྦྱང་རོགས་གནང་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། རྗེས་མའི་ལེ་ཚན་ནང་ལ་ང་ཚོ་སློབ་ཚན་གསུམ་པ་འདི་སྦྱང་ཆོག་གི་རེད།